Connections Cloud RSA། ཚང་མ་ལོར་ཉིན་གུང་བདེ་ལེགས་ཞུ་ཡིན་རེད་བ། ད་དེ་རིང་ང་ཚོ་དུས་གསུམ་གྱི་ད་དུས་གསུམ་ནང་ལོགས་ནས་དུས་གསུམ་གལ་ཆེ་ཤོས་དུས་ད་ལྟ་བའི་ནང་ལོགས་དུས་གསུམ་གྱི་ད་བྱ་ཚིག་ནང་ལོགས་ལ་ཨ་ནི་དུས་ད་ལྟ་བ། དུས་ད་ལྟ་བ་བཞི་ཡོད་རེད་བ། ཨ་ནི་དུས་ད་ལྟ་བ་བཞི་གི་ནང་ལོགས་ནས་ད་དེ་རིང་ང་ཚོ་དང་པོ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་དེ་རིང་འགྲོ་གི་ཡོད་རེད། ཨ་ནི་ད་དེ་ནང་དེའི་སྐབས་སུ་ལ་ངས་ཨ་ནི་ད་དུས་གསུམ་ང་ཚོ་ད་ལོ་དེ་ལ་འདིའི་སྐབས་དེ་ལ་ཨ་ནི་དུས་གསུམ་ཨ་ནི་དྲུག་སྦྱང་གི་རེད་བ། དྲུག་སྦྱང་གི་རེད། དྲུག་ནང་ལོགས་དྲུག་སྦྱང་གི་རེད་དེ་དྲུག་ལ་གཙོ་བོ་གཙོ་བོ་ཤེས་དགོས་ཡ་ག་རེ་ཡོད་རེད་ཟེར་ན་དོན་དག་དེ་བྱས་ཨ་ནི་ཚིག་གྲུབ་ཆགས་སྟངས་ག་འདྲ་ཡིན་མིན་ཨ་ནི་ག་པར་བེད་སྤྱོད་གཏང་གི་ཡོད་མེད་དུས་ག་འདྲ་ཞིག་ལ་བེད་སྤྱོད་གཏང་གི་ཡོད་མེད། འོ་ད་དེ་གསུམ་དེ་ཨ་ནི་ངེས་པར་དུ་སྦྱང་དགོས་ཡོད་རེད། རེད་བ། དེ་གསུམ་དེ་ངེས་པར་དུ་སྦྱང་དགོས་ཡོད་རེད། ད་འདི་དུས་ཙམ་པ་ལ་ད་དོན་དག་དེ་ཡིན་པ་བྱེད་རོགས། ཨ་ནི་ག་པར་བེད་སྤྱོད་གཏང་དགོས་དེ་ཡིན་པ་བྱེད། ད་དེ་གསུམ་དེ་གཉིས་དེ་ཕར་ཕུད་ནས་ད་གལ་ཆེ་ཤོས་ཅིག་ལ་ག་ད་ཚིག་གྲུབ་ཆགས་སྟངས་ག་འདྲ་ཞིག་ཚིག་གྲུབ་བྲི་སྟངས་ག་འདྲ་ཞིག་འདུག་རོགས། དེ་ཨ་ནི་དཔེ་མི་སྲིད་གལ་ཆེན་པོ་རེད། ད་དེ་མགོ་རྙོག་ཏོག་ཙམ་ཚ་བོ་ཞིག་ཡོད་རེད། དེ་འདྲ་དུས་ཙམ་པ་ལ་ད་དེ་ལ་ཨ་ནི་ཏོག་ཙམ་ཐུགས་སྣང་མང་ཙམ་གཏང་དགོས་ཡོད་རེད། ཨ་ནི་དེ་འདྲ་བྱེད་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། ཚིག་གྲུབ་བྲི་སྟངས་དེ་ལ་ད་ཚིག་གྲུབ་དེ་ལ་ཨ་ནི་གསུམ་ལས་ཡོང་གི་ར། བརྗོད་པ་དེ་ལ་བརྗོད་པ་གསུམ། བརྗོད་པ་གསུམ་མ་གཏོགས་འགྲོ་ས་ཡོད་མ་རེད་བ། ང་ཚོ་ཨ་ནི་དྲི་བའི་སྒོ་ནས་བརྗོད་པ་གཅིག་དེ་ལ་ཨ་ནི་སྒྲུབ་པའི་སྒོ་ནས་ཕར་ལན་རྒྱག་ཚུལ་གཅིག་ཡང་མིན་ན་དགག་པའི་སྒོ་ནས་ལན་རྒྱག་ཚུལ་གཅིག་གཉིས་རེད་བ། གསུམ་རེད་བ། དེ་གསུམ་དེ་ལས་ཡོད་རེད། ད་དེ་གསུམ་དེ་ཚིག་གྲུབ་བྲི་སྟངས་དེ་ཡག་པོ་ཅིག་ཧ་གོ་བ་བྱས། ཨ་ནི་ག་དུས་བེད་སྤྱོད་གཏང་དགོས་འདུག་དེ་ཧ་གོ་སོང་ན་ཨ་ནི་རྣམ་པ་ཚོ་དཔེ་མི་སྲིད་ཡག་པོ་ཆགས་འགྲོ་རེད། ཨ་ནི་དུས་གསུམ་ལ་དཔེ་ཡག་པོ་ཆགས་འགྲོ། དུས་གསུམ་ལ་ཡག་པོ་ཆགས་སོང་ན་དབྱིན་ཇིའི་སྐད་རྒྱག་དུས་ཙམ་པ་དཀའ་ངལ་ཁྱོན་ནས་མེད་པ་ཆགས་འགྲོ། ཁོ་རང་ག་རེ་ཟེར་ན། དུས་གསུམ་གྱི་ད་ལྟ་བ་ཡིན་ན་ད་ལྟ་བའི་ཁོངས་སུ་གཅིག་བེད་སྤྱོད་བཏང་། འདས་པ་ཡིན་ན་འདས་པའི་ཁོངས་སུ། མ་འོངས་པ་ཡིན་ན་མ་འོངས་པའི་ཁོངས་བེད་སྤྱོད་ཅིག་བཏང་ཚེ་ཙམ་པ་སོ་སོ་གི་དབྱིན་ཇི་སྐད་རྒྱག་ཡག་ལ་ཅིག་གདེང་ཚོད་འདྲ་བོ་ཞིག་དང་། དེ་ནས་ག་རེ་བ་ཅིག་རྒྱབ་དུས་ཙམ་པ་ལ་ཅིག་བང་རིམ་འདྲ་བོ་ཞིག་དང་། འོ་ཀླད་པ་ནང་ལ་ཅིག་འདི་འདྲས་འདི་འདྲས་འབྲི་དགོས་ར་བསམ་ཡག་གི་ཁོ་རང་ཅིག་བང་རིམ་འདྲ་བོ་ཅིག་ཡོད་ཡིན་ས་རེད། དེ་ཡོད་རེད་ཟེར་དུ་ར། དེ་འདྲ་ཡིན་དུས་ཙམ་པ་ལ་དེ་རྣམ་པ་ཚོ་ངེས་པར་དུ་ཨ་ནི་ཐུགས་སྣང་གནང་རོགས་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ཆབས་ཅིག་ཏུ་ངས་ཞུ་ཡ་ཅིག་ལ་མདང་དགོང་ངས་ཀྱི་རྣམ་པ་ཚོ་ལ་ཚིག་གྲུབ་ཕལ་ཆེར་བྱ་ཚིག་རྐྱང་པ་དེ་བྱ་ཚིག་རྐྱང་པ་བརྒྱ་དང་ཕལ་ཆེར་8་ཙམ་ཅིག་ཨ་ནི་ངས་མར་བསྒྲིགས་བྱས་ར་བ། དུས་ད་ལྟ་བ། ཨ་ནི་འདས་པ། འདས་མ་ཐག་པ་ཟེར་བ། འདུག་སེ་བསྒྲིགས་ནས་ཁོ་རང་ཚིག་གྲུབ་དེ་བསྒྲིགས། ཨ་ནི་དེའི་དོན་དག་དེ་ངས་བོད་སྐད་ནང་འདུག་སེ་མར་བསྒྱུར་བྱས་མདང་དགོང་ཕལ་ཆུ་ཚོད་12་ཙམ་མ་གཏོགས་ཕལ་ཆེར་དེ་ཚར་སོང་། ཨ་ནི་བསྒྱུར་ནས་ཨ་ནི་ངས་རྣམ་པ་ཚོ་ལ་ཕུལ་བཞག་ཡོད། དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་ཅིག་ཟིན་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་ཟེར། དཔེ་ཆ་བཞག་པ་ཡིན་ན། Go, went, gone. Go ཟེར་ཡ་དེ་དུས་ད་ལྟ་བ། ཨ་ནི་went ཟེར་དེ་དུས་འདས་པ། ཨ་ནི་gone ཟེར་ནི་འདས་མ་ཐག་པ་ཟེར། ངས་འདས་མ་ཐག་པ་ཟེར་བྲིས་བཞག་ཡོད་ར། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོས་ཨ་ནི་went ཟེར་ཡ་གི་དུས་གསུམ་པ། དོན་ཚན་གསུམ་པ་ཞིག་དོན་ཚན་གཉིས་པ་ཞིག་འདུག་ཨ། དཔེར་ན། Go, went, gone. Eat, ate, eaten. Ate ཟེར་ཡ་དང་gone ཟེར་went ཟེར་ཡ་ཞིག་འདུག་དེ་ཚོ་ང་ཚོ་ཨ་ནི་རྗེས་མ་ང་ཚོ་དུས་འདས་པ་སྦྱང་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ཕན་ཐོགས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་རྣམ་པ་ཚོ་ངེས་པར་དུ་ཨ་ནི་དེ་ཚོ་ཨ་ནི་དོན་ཚན་དེ་ཚོ་བར་བ་ཅིག་བློ་ལ་ཅིག་འཇགས་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད་ཞུ་ཡིན། ཨ་ནི་དུས་གསུམ་གྱི་དོན་དག་དེ་ཧ་གོ་བ་བྱེད། ཨ་ནི་ཁོ་ར་དོན་ཚན་གསུམ་འདུག་ཁོ་ར་ད་ལྟ་བའི་དོན་ཚན། འདས་པའི་དོན་ཚན། ཨ་ནི་འདས་མ་ཐག་པའི་དོན་ཚན། དོན་ཚན་མ་འདྲ་བ་གསུམ་འདུག་ཨ་ནི་དེ་ཟིན་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད། རྣམ་པ་ཚོར་དེ་གཅིག་ཞུ་ཡིན་རེད་བ། ཨོ་ཀེ། ད་དེ་རིང་ང་ཚོ་ཉིན་13་པ་དེ་རེད། ད་ང་ཚོ་ཉི་མ་13་པ་དེ་ཉི་མ་24་ཡོད་པའི་ནང་ལོགས་ནས་ད་ཉི་མ་གཅིག་དེ་ཁ་སང་ང་ཚོ་འོས་ཤོག་ལ་ཅིག་ཨ་ནི་ཉི་མ་གཅིག་ཤོར་བ་རེད། དེ་འདྲ་ཙམ་པ་ཉི་མ་23་ཡོད། ད་ཉི་མ་23་ནང་ལ་དེ་རིང་ཉི་མ་13་པ་དེ་རེད། ད་ང་ཚོ་འདི་ནས་མར་བརྩིས་པའི་ཉི་མ་10་མ་གཏོགས་ཡོད་མ་རེད་བ། ད་འདི་ནང་ལ་ག་ཚོད་ཙམ་ང་ཚོ་སློབ་ཚན་ཁྲིད་ཐུབ་ཧ་མ་གོ། ང་རང་འདྲ་བོ་ཞིག་ན་ཨ་ནི་ཉི་མ་10་དེ་ལ་ཧུར་ཐག་པ་ད་ཁྲིད་ཡག་གི་ཅིག་འདུན་པ་འདྲ་བོ་ཞིག་ཡོད། གཙོ་བོ་གཙོ་བོ་དེ་གང་ཡིན་ཟེར་ན་རྣམ་པ་ཚོ་དཔེ་མི་སྲིད་སློབ་ཚན་ཚོ་ཅིག་ནང་ལེན་བྱེད་ཡ་རེད། ད་ག་ནང་བཞིན་ང་ཚོ་ཕལ་ཆེར་དྲི་བ་དྲིས་ལན་སྐབས་སུ་ཚང་མས་ཀྱི་མཉམ་ཞུགས་གནང་ཡ་རེད། ད་ག་ནང་བཞིན་ད་ང་ཚོ་སློབ་ཚན་འདི་ནང་དངོས་སུ་བཅར་མ་ཐུབ་པ་ཡིན་ན་རྗེས་ལ་ཨ་ནི་མང་པོ་ཞིག་གིས་ཨ་ནི་ང་ཚོ་སྒྲ་འཇུག་བྱེད་བྱ་དེ་ཉན་གྱི་ཡོད། དེ་ཕན་ཆད་བེད་སྤྱོད་ཆེན་པོ་འདུག་ཡིན་གཅིག་མིན་གཅིག་ཨ་ནི་འདུག་ཅེས་སྒྲ་འཇུག་ཡག་པོ་བཏང་རོགས་བྱེད་དེ་ནས་ཞུ་མཁན་མང་པོ་འདུག་དེ་ནས་ཡིན་དུས་ཙམ་པ་སོ་སོ་འདྲ་ཡིན་ན་ཨ་ནི་དཔེ་ཅིག་སློབ་ཁྲིད་བྱེད་ཡ་ཚོ་དཔེ་མི་སྲིད་སྐྱིད་པོ་འདྲ་བོ་ཞིག་འདུག་ཟེར་ཡ་ཡིན་ཞུ་ཡ་ཡིན། དེ་ནས་དེ་དང་ཆབས་ཅིག་ཏུ་ད་ཡང་ང་ཚོ་སྒྲ་འཇུག་བྱེད་རྒྱུ་དེ་ཚོ་བདུན་ཕྲག་གཅིག་གཅིག་མ་གཏོགས་གསན་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ཡང་རྣམ་པ་ཚོ་སྒྲ་འཇུག་བྱེད་ཡ་ཚོ་ཡིན་གཅིག་མིན་གཅིག་བདུན་ཕྲག་གཅིག་གཅིག་ནང་གསན་ཐུབ་པ་བྱེད་རོགས། ཨ་ནི་མ་འོངས་པ་ལ་དེ་སྒྲ་འཇུག་བྱེད་ཡ་དེ་ཨ་ནི་ཡང་གཞན་དག་ཌའུན་ལོཌ་བྱེད་ཡ་མ་ཕབ་ལེན་བྱེད་ཡ་ཚོ་ད་ང་ཚོ་ཕར་ཚུར་སྐད་ཆ་བྱེད་བྱེད་བྱེད་ཡིན་ན་ལས། འདི་སྒྲ་འཇུག་དང་དེ་ཚོ་ཚང་མ་ལོ་རྣམ་པ་ཚོ་གི་སོ་སོ་གི་སྦྱང་ཡག་གི་ཆེད་དུ་རེད་བ། སོ་སོ་གི་ཆེད་དུ་རང་མ་གཏོགས་ཡང་ཅིག་དྲ་ཐོག་ལ་བཞག་པ་དེ་འདྲ་དང་ཡང་དེ་རིགས་དུ་བ་ཕར་ཚུར་ཡང་ང་ཚོ་ད་སྤྱི་ཚོགས་དྲ་རྒྱ་ཁག་ཐོག་ཏུ་ཆུ་ནས་མ་དྲང་རོགས་བྱེད་ཟེར་ང་རང་གི་འབོད་སྐུལ་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་འདི་བ་མ་ཅིག་འགྲོ་རོགས། ཨོ་ཁེ། ད་ང་ཚོ་ཁ་སང་ཨ་ནི་མ་ངེས་པའི་དུས་ད་ལྟ་བ། མ་ངེས་པའི་དུས་ད་ལྟ་བ་ཟེར་དེ་གཅིག་འགྲོ་ཚར་རེད། ད་རྣམ་པ་ཚོ་དེ་གཅིག་ཡང་བསྐྱར་ཅིག་གཟིགས་ཡ་རོ། ཨ་ནི་མ་ངེས་པའི་དུས་ད་ལྟ་བ་ཟེར་དེ་ངས་གལ་ཆེན་པོ་ཡིན་ཙང་ཨ་ནི་རྣམ་པ་ཚོ་ཡང་བསྐྱར་ངས་ཨ་ནི་ངོ་སྤྲོད་བྱེད་ཀྱི་འདུག་ར། མ་ངེས་པའི་དུས་ད་ལྟ་བ་ཟེར་ན་ག་རེ་ཟེར་ན། དུས་ད་ལྟ་བ་ཡིན་པ་གང་ཞིག་ལ། དཔེར་ན་འདི་འདྲ་འགྲོ་ཟེར་བ། ངས་ཁ་ལག་ཟ་གི་ཡོད་ཟེར་ལབ་ཡོད་རེད་བ། ངས་ཁ་ལག་ཟ་གི་ཡོད་ལབ་ན། I eat food ལབ་རེད། ངས་ཞོགས་ཇ་ཟ་གི་ཡོད། I eat breakfast. ང་ཚོ་ཚིག་དེ་ད་རང་ལ་བལྟས་ན་བོད་སྐད་ནང་ལ་ང་བསམ་བློ་ཡག་པོ་ཞིག་བཏང་ན། ངས་ཁ་ལག་དེ་ད་ལྟ་ཟ་བསྡད་ཀྱི་ཡོད་ཟེར་གྱི་ཡོད་མ་རེད། ངས་ཁ་ལག་དེ་ཁ་སང་ཟས་ཡིན་ཟེར་གྱི་ཡོད་མ་རེད། ངས་ཁ་ལག་དེ་མ་འོངས་པ་ལ་ཟ་གི་ཡོད་ཟེར། ཟ་གི་ཡིན་ཟེར་ལབ་ཀྱི་ཡོད་མ་རེད། ག་རེ་ཟེར། ཤེས་ཡོན་ཆ་ནས་ཤེས་དགོས་རེད། ངས་ཁ་ལག་ཟ་གི་ཡོད་ཟེར་དེ་རེད་བ། ངས་ཁ་ལག་ཟ་གི་ཡོད་ཟེར་ལབ་རེད། ཤེས་ཡོན་ཆ་ནས་ཤེས་དགོས་རེད་བ། ངས་གཟུགས་པོ་བཀྲུ་གི་ཡོད། ངས་ཁ་ལག་ཟ་གི་ཡོད་ཟེར། ཨ་ནི་ཁོ་གིས་ཁ་ལག་ཟ་གི་རེད། ཁོས་གཟུགས་པོ་བཀྲུ་གི་རེད། ཁོས་ཞོགས་ཇ་ཟ་གི་རེད། ད་དེ་ནི་ང་ཚོ་ཐ་སྙད་ག་ཚོད་དགོས་ཀྱི་བརྗེད་པ་དེ་བེད་སྤྱོད་བཏང་དགོས་རེད། དུས་བརྗེད་པ་དེ་ལ་ག་རེ་ཟེར་ན། ད་ལྟ་བའི་ཚིག་བེད་སྤྱོད་བཏང་དགོས་རེད། ད་ལྟ་བའི་ཚིག་བེད་སྤྱོད་བཏང་གང་ཞིག་ལ། དེ་ལ་ཨ་ནི་མ་ངེས་པའི་དུས་ད་ལྟ་བ་ཟེར་གི་རེད། ག་རེ་ཟེར་ན་དུས་རྡོག་རྡོག་ཅིག་དམིགས་སུ་བཀར་ནས་ནས་བཞག་ཡོད་མ་རེད་ཟེར་བ། ཁོ་ཤེས་ཡོན་གྱི་ཆ་ནས་ཅིག་བཤད་དེ་རེད། དེ་ལ་མ་ངེས་པའི་དུས་ད་ལྟ་བ་ཟེར་གི་རེད། དེ་འདྲའི་སོང་ཙང་འདི་པར་ཞིག་འདུག་བ། པར་རིས་དེ་མེད་པ་མདའ་ཞིག་འཐེན་འདུག་བ། མདའ་དེ་དཀྱིལ་མ་དེ་དམར་པོ་ཞིག་འདུག་བ། འདི་ད་ལྟ་རེད། ད་ལྟ་བ་རེད། ད་ལྟ། ཧ་གོ་ཚར་བ། འདི་སྔོན་པོ་དེ་ཕྱིན་ཚར་བ་རེད། འདས་ཚར་རེད། སེར་པོ་དེ་ཡོང་རྒྱུ་རེད། མ་འོངས་པ་རེད། Future། Past, now, future རེད་དོ། བྱས་ཙང་སྤུ་གུ་དེ་ག་རེ་ཟེར་གི་འདུག་ཟེར་ན། སྤུ་གུ་དེ་ང་ཚོས་ག་རེ་ལབ་ཟེར་ན། He likes ice cream ལབ་རེད། He likes ice cream. Likes ལབ་དེ་རེད། དེ་main verb དེ། བྱ་ཚིག་དངོས་གནས་དེ་གཙོ་བོ་དེ་དེ་རེད། Likes ཟེར་དེ་རེད། Like རེད། དེ་གཙོ་བོ་དེ་like རེད་བ། བྱས་ཙང་ཁོ་ice cream ལ་དགའ་པོ་ཡོད་རེད་ཟེར། ཁོ་ཆག་པ་ཞིག་ལ་དགའ་པོ་ཡོད་རེད་ཟེར་བ། ཁོ་ཆག་པ་ཞིག་ལ་དགའ་པོ་ཡོད་རེད་ཟེར། དགའ་པོ་ག་དུས་རེད་ཟེར་ན། འདི་འདས་པའི་འདི་ནས་ཡོད་ཆོག་རེད་ལ། འདི་ནས་ཡོད་ཆོག་རེད་ལ། འདི་ནས་ཡོད་ཆོག་རེད། འདི་ནས་ཡོད། མ་འོངས་པ་འདི་ལ་སླེབས་ཆོག་མ་འོངས་པ་ས་འདི་ནས་འདུག་བ་ལ་སླེབས་ཆོག་ཁོ་དགའ་བ་དེ་ཆག་པ་ཞིག་ལ་དགའ་པོ་ཡོད་པ་ཟེར་བ། ཡིན་ཙང་ཁོ་ད་ལྟ་ལ་ཆག་པ་ཞིག་ལ་དགའ་པོ་ཡོད་རེད་ལ། ཁོ་སྔོན་མ་ལ་དགའ་པོ་ཡོད། སྔོན་མ་ལ་དགའ། སྔོན་མ་སྔོན་མ། བྱས་ཙང་ཤེས་ཡོན་ཅན་ཁོ་ཆག་པ་ཞིག་ལ་དགའ་པོ་ཡོད་པ་ས་འདི་ནས་མ་འདས་པ་ནས་མ་སླེབས་ཀྱི་ད་ལྟ་བ་ལ་ཕྱིན་མ་འོངས་མ་འགྲོ་བར། བྱས་ཙང་ཁོ་ཆག་པ་ཞིག་ལ་དགའ་པོ་ཡོད་རེད་ཟེར་བ། ཤེས་ཡོན་ཆ་ནས་ཤེས། འདི་འདྲའི་གི་རིགས་དེ་ཚོ་ལ་ཨ་ནི་ང་ཚོ་དུས་ག་རེ་བཏང་དགོས་ཟེར་ན། ཨ་ནི་མ་ངེས་པའི་དུས་ད་ལྟ་བ་ཟེར། བོད་གཞས་འདི་ལ་བཏང་དགོས་རེད། བོད་གཞས་འདི་ལ་བཏང་དགོས་རེད། དོན་དག་འདི་རེད་ཟེར། ད་དོན་དག་གོ་ཚོད་ལ། དོན་དག་འདི་རེད། བོད་གཞས་འདི་ལ་བཏང་དགོས་རེད། རེད་ཟེར་བ། ཨོ་ཁེ། ད་ཧ་གོ་ཚར་བ། ཧ་གོ་ཚར་བ། དུས་འདས་པ་ནང་ལ་དགའ་གི་ཡོད་རེད། ད་ལྟ་ནང་ལ་ice cream ལ་དགའ་གི་ཡོད་རེད། མ་འོངས་པ་ལ་ice cream དགའ་གི་ཡོད་རེད། ཡིན་ཙང་ཁོ་ice cream ལ་དགའ་པོ་ཡོད་རེད། ད་ག་ན་གཅིག་པ་གཅིག་རྐྱང་། ང་ཞོགས་ཇ་ཟ་གི་ཡོད། ངས་ཞོགས་ཇ་ཟ་གི་ཡོད་ཟེར་བ། ངས་ཞོགས་ཇ་ཟ་གི་ཡོད། ངས་ཞོགས་ཇ་ཟ་གི་ཡོད། ཁོས་དགོང་དྲོ་ཁ་ལག་ཟ་གི་ཡོད་མ་རེད་ཟེར། ཨ་ནི་ཁོས་དགོང་དག་ཁ་ལག་བཅད་ཚར་རེད་ཟེར་བ། ཁོས་དགོང་དག་ཁ་ལག་ཟ་གི་ཡོད་རེད་ཟེར། ཨོ། ཁོ་པ་ར་ལས་ཀྱི་དེ་ཟ་ཡིན་ཟེར་བ། ད་ད་ལྟ་ལ་ཟ་གི་ཡོད་ཟེར། མ་འོངས་པ་ཟ་འགྲོ་གི་རེད་བ་ཟེར་ང་ཚོ་བསམ་འཁོར་གི་འདུག་བྱས་ཙང་ང་དེ་ནས་ག་ཚོད་རེད། He eat dinner. He eats dinner. ཡང་མིན་ན། He has dinner ཟེར་བ། I eat dinner. He has dinner. ཨོ་ཁེ། དོན་དག་འདི་འདྲ་རེད་ད་ར། ཁོ་ཚོ་ར། ད་དེ་དཔེ་བེད་སྤྱོད་བྱེད་མ་རེད། ང་ཚོ་མི་ཚེ་ནང་ལོགས་ལ་དཔེ་རྟག་པར་རེད། ད་དེ་བརྒྱ་ཆ་100་ནང་ལ་བརྒྱ་ཆ་50་ཙམ་ད་འདི་ཅན་ཡང་བེད་སྤྱོད་བཏང་འགྲོ་དེ་རེད་བ། བྱས་ཙང་ང་འདི་བརྗོད་པ་དེ་གལ་ཆེན་པོ་ཡིན་ཙང་། བརྗོད་པ་དེ་ད་ཤེས་པ་ལ། བརྗོད་པ་དེ་ཤེས་པ་ལ་ང་ཚོ་བྱེད་པ་པོ་ཤེས་དགོས་རེད། ཁ་སང་ང་ཚོ་བདུན་ཕྲག་གཅིག་སྔོན་ལ་ཤེས་མ་ཤེས་བྱེད་པ་པོ་སྐོར་ལ་འགྲེལ་བཤད་བརྒྱབ་པ་རེད། དེ་རྗེས་ལ་བདུན་ཕྲག་གཅིག་ཙམ་ནང་ལོགས་ལ་ང་ཚོ་གཙོ་བོ་དེ་བྱ་བའི་ཡུལ་ལ་གཙོ་བོ་བསམ་བློ་བཏང་ཞིང་ཤུགས་རྒྱག་ཅིག་བྱ་བའི་ཡུལ་ལ་མིང་ཐ་སྙད་མང་པོ་ཞིག་བསགས་རེད། བདུན་ཕྲག་དང་པོ་དེ་ནང་ལ་ང་ཚོ་བྱ་ཚིག་100་ཐམ་པ་སྦྱངས་རེད། རེད་མ་རེད། ད་ང་ཚོ་ཚིག་གྲུབ་འདྲ་བོ་ཞིག་སོང་ན་ས་པ་འདྲ་བོ་དེ་ས་པ་གཅིག་གཉིས་གསུམ། ས་པ་གསུམ་དེ་ང་ཚོ་འཛོམས་ཚར་ཡོད། ད་ང་ཚོ་ཡར་འབྲི་ཡ་མ་གཏོགས་ཡོད་མ། ཡར་འབྲི་དུས་ཙམ་པ་འདི་འདྲ་ཞིག་འབྲི་དགོས་རེད། ད་བསྒྲིགས་ནས་བསྒྲིགས་ནས་བེད་སྤྱོད་འདི་འདྲ་ཞིག་བཏང་དགོས་རེད་ད་ཟེར། ད་རྣམ་པ་ཚོ་ངས་ངོ་སྤྲོད་བྱས་རེད། རྣམ་པ་ཚོ་གི་ད་ས་པ་དེ་ཚོ་ཅིག་ཉར་ཡ་དང་ཨ་ནི་སོ་སོ་བདག་པོ་རྒྱག་ཡ་དེ་རྣམ་པ་ཚོ་ལས་འགན་རེད་བ། འོ་དེ་རྣམ་པ་ཚོ་བྱེད་དགོས་རེད་བ། བྱས་ཙང་ད། He likes ice cream ཟེར་ན་ཁོ་ice cream ལ་དགའ་པོ་ཡོད་རེད། ཨོ་ཁེ། ད་འགྲིག་སོང་། ད་དོན་དག་དེ་འདིར་འདུག་རེད་བ། ད་ང་ཚོ་མ་ངེས་པའི་དུས་ད་ལྟ་བ་ཟེར་ཡ་དེ་ལ། ད་ཨ་ནི་དོན་དག་དེ་འདི་འདྲས་བྱེད་རེད་བ། ད་ང་ཚོ་ཚིག་གྲུབ་བྲིས་སྟངས་ག་འདྲ་ཡོད་རེད་ཟེར་ན། དེ་ཚིག་གྲུབ་ལ་སྒྲུབ་པའི་བྱེད་པ་ཟེར་གྱི་ཡོད། སྒྲུབ་པའི་བྱེད་པ་ཟེར་ན་ད་གིན་དེ་ལབ་པ་ནང་བཞིན། He likes ice cream. ཁོ་ice cream ལ་དགའ་པོ་ཡོད་རེད་ཟེར་ནས་སྒྲུབ་པའི་བྱེད་པ་གཅིག་བྱེད། གཉིས་པ་དེ། དགག་པའི་བྱེད་པ་རེད། དགག་པའི་བྱེད་པ་དེ་ག་རེ་ཟེར་ན། ཁོ་ice cream ལ་དགའ་པོ་ཡོད་མ་རེད། རེད་བ། He does not like ice cream. He does not like ice cream. ཁོ་ice cream ལ་དགའ་པོ་ཡོད་མ་རེད། དགག་པའི་བྱེད་པ་གཅིག་གཉིས་བྱེད། དེ་ནས་དྲི་བའི་བྱེད་པ། Does he like ice cream? དྲི་བ་བཏང་ཡོང་གི་རེད་བ། ད་ང་ཚོ་དྲི་བའི་སྒོ་ནས་བྱེད་པ་གཅིག་ལེན་གི་རེད་བ། Does he like ice cream? Does he like ice cream? དྲི་བའི་བྱེད་པ། ཨ་ཁུ་ཚོ་ར། ད་བརྗོད་པ་གསུམ་དེ་རེད། བརྗོད་པ་གསུམ་དེའི་ནང་ལོགས་ལ་ད་ཁོས་དུས་གསུམ་ཚང་མ་ང་ཚོ་འདི་ནང་སྦྱང་རོགས་ཡ། ད་བརྗོད་པ་གསུམ་དེ། བརྗོད་པ་གསུམ་དེ་མ་ནོར་བ་བྲིས་སྟངས་ག་འདྲ་ག་འདྲ་རེད་འདུག་ཨ་ནི་ག་པར་བེད་སྤྱོད་བཏང་དགོས་འདུག་དེ་སྦྱངས་ན་ལས་སླ་བོ་ཞེ་དྲག་རེད་རོ། ཨོ་ཁེ། འདི་སོང་། སྒྲུབ་པའི་བྱེད་པ། དགག་པའི་བྱེད་པ། དྲི་བའི་བྱེད་པ། དཔེར་ན་སྒྲུབ་པའི་བྱེད་པ་ལྟ་བུ་ཡིན་ན། དཔེར་ན་ང་ཚོ་དྲི་བ་བགྱིས་པ་ད། Does he like, does he like ice cream ལབ་རེད་བ། ཁོ་ཨའི་སི་ཀྲིམ་ལ་དགའ་པོ་ཡོད་རེད་པས་སྐད་ཆ་དྲིས་རེད་བ། Does he like ice cream? ཁོ་ཨའི་སི་ཀྲིམ་ལ་དགའ་པོ་ཡོད་རེད་པས། ད་ང་ཚོ་ལན་གཅིག་རྒྱག་གི་རེད་བ། ལན་གཉིས་རྒྱག་ཡོད་རེད། ག་རེ། དགག་པའི་སྒོ་ནས་གཅིག་རྒྱག་ཡོད་རེད། སྒྲུབ་པའི་སྒོ་ནས་གཅིག་རྒྱག་ཡོད་རེད། དགག་པའི་སྒོ་ནས་གཅིག་རྒྱག་ཡོད་ན། No, he does not like ice cream. ཁོ་ཨའི་སི་ཀྲིམ་ལ་དགའ་པོ་ཡོད་མ་རེད། ཡོད་རེད་ལབ་ན། Yes, he likes ice cream. ཨོ་ཡོད་རེད། ཁོ་ཨའི་སི་ཀྲིམ་ལ་དགའ་པོ་ཡོད་རེད། ང་ཚོ་འདི་སྒང་ལ་དཔེ་བརྗོད་ཅིག་འགྲོ་སོང་། He likes ice cream. ཨོ་ཁེ། འདི་སོང་། བྱས་ཙང་བརྗོད་པ་གསུམ་སྒང་ལ་འགྲོ་གི་རེད་ཟེར་བ། བརྗོད་པ་གསུམ་སྒང་ལ་ཨ་ནི་དུས་གསུམ་དེ་ཤེས་དགོས་རེད། ད་འདི་སྐོར་དེ་རྒན་གཅིག་འདི་གཅིག་བྲིས་དེ་འདུག་དེ་མ་བྲིས་ན། ཨོ་ཁེ། ཨ་ནི་དེ་རྣམ་པ་ཚོ་ཐུགས་ལ་ཤར་བ། ད་ང་ཚོ་ད་ག་རེ་སྦྱང་དགོས་རེད་ཟེར་ན། ད་ང་ཚོ་སྒྲུབ་པའི་སྒོ་ནས་བྲིས་སྟངས་ག་རེ་རེད་འདུག་དགག་པའི་སྒོ་ནས་བྲིས་སྟངས་ག་རེ་རེད་འདུག་དྲི་བའི་སྒོ་ནས་བྲིས་སྟངས་ག་རེ་རེད་འདུག་ཚིག་གྲུབ་ཁོ་རང་བྲིས་སྟངས་ག་རེ་རེད་འདུག་ད་དེ་སྦྱང་དགོས་རེད། ད་དེ་སྦྱངས་སོང་ན་ཏག་ཏག་ཅིག་ཆགས་འགྲོ་ར། རྣམ་པ་ཚོ་ཨ་ནི་རྣམ་པ་ཚོར་ཏག་ཏག་ཆགས་འགྲོ་ར། ད་དེ་འདྲ་ཡིན་དུས་ཙམ་པ་ལ་ཁ་སང་ང་ཚོ་སྒྲུབ་པའི་སྒོ་ནས་བརྗོད་པ་བྲིས་ཚུལ་དེ་དང་དགག་པའི་སྒོ་ནས་བརྗོད་པ་བྲིས་ཚུལ་འགྲོ་ས་རེད། ཡིན་ན་ལས་དེ་རིང་ངས་རྣམ་པ་ཚོ་ལ་ཡང་བསྐྱར་ངོ་སྤྲོད་བིག་སེ་བྱེད་ཀྱི་རེད་བ། ཨོ་ཁེ། ང་ཚོ་དེ་ལ་ཨེ་ཕི་ར་མེ་ཊིབ། ཨེ་ཕི་ར་མེ་ཊིབ་ཟེར་འདི་ག་ན་མ་ད་སྒྲུབ་པའི་སྒོ་ནས་བརྗོད་པ་ཟེར་དེ་རེད་བ། སྒྲུབ་པའི་སྒོ་ནས་བརྗོད་པ་དེ་ག་རེ་ཟེར་ན། ཁ་སང་སྔོན་མ་ང་ཚོ་ག་རེ་སྦྱངས་རེད། བྱེད་པ་པོ་སྦྱངས་རེད། བྱེད་པ་པོ། I, you, we, they, ཨ་ནི་he, she, it. དེ་ནས་ཇེན་དང་མཱག་ཟེར་ནས་མི་གཉིས་བཞག་འདུག་ཇེན་ཟེར་དེ་ཕལ་ཆེར་བུ་མོ་ཡིན་གྱི་རེད། མཱག་ཟེར་དེ་བུ་ཞིག་ཡིན་གྱི་རེད་བ། ཨིན་ཇི་གི་དེ་འདྲ་བཞག་འདུག་ཨོ་ཁེ། ད་དེ་འདྲ་ཡིན་དུས་ཙམ་པ་ལ། ད་སྒྲུབ་པའི་སྒོ་ནས་བརྗོད་པ་བྲིས་དུས་ཙམ་པ་ལ་བྱ་ཚིག་གཙོ་བོ་དེ་གི་མཐའ་ལ་ཨེས་རྒྱག་དགོས་པ་དང་མ་དགོས་པ་གཉིས་ཡོད་རེད། ད་ཁྱད་པར་འདི་ཡོད་རེད། ཧ་གོ་ས་རེད་བ། བྱ་ཚིག་གཙོ་བོ་གི་རྗེས་ལ་ཨེས་རྒྱག་དགོས་ས་གཅིག་དང་རྒྱག་མི་དགོས་ས་གཅིག་ཡོད་རེད། དེ་ཨེས་རྒྱག་དགོས་ས་དང་རྒྱག་མི་དགོས་ཡ་ལྟ་ས་དེ་ག་པར་ལྟོས་དགོས་རེད་ཟེར་ན། ག་པར་ལྟོས་དགོས་རེད་ཟེར་ན་བྱེད་པ་པོ་ལ་ལྟོས་དགོས་ཡོད་རེད། ཟེར་བ། བྱེད་པ་པོ་ལ་ལྟོས་དགོས་པ་ཡོད་པ་ཡིན་ཙང་། བྱེད་པ་པོ་དེ་ག་འདྲ་ཞིག་དགོས་རེད་ཟེར་ན། ད་ཁྱད་ཚིག་ཡིན་ན། I དང་you གཉིས་དེ་ཕར་ཕུད་པས། ཨ་ནི་རེད་བ། He, she, it, Jane, Mark. འདི་འདྲའི་ཁྱད་ཚིག་སླེབས་སོང་ན། བྱ་ཚིག main verb གི་བྱ་ཚིག་གཙོ་བོ་དེ་མཐའ་ལ་ཨེས་རྒྱབ་དགོས་རེད་ད། འདི་སོང་ཨ། He ཁོ། མོ། འདི། དེ་ནས་ཇེན་ཟེར་ཡ་ད། མཱག་ཟེར་རེད་བ། འོ་དེ་འདྲའི་སླེབས་སོང་ན། དེ་འདྲའི་གི་ཨ་ནི་བྱེད་པ་པོ་སླེབས་སོང་ན། ཨ་ནི་བྱ་ཚིག་གཙོ་བོ་དེའི་རྗེས་ལ་ཨེས་རྒྱག་དགོས་རེད། འདི་ཚོ་ཚང་མ་ཁྱད་ཚིག་རེད་དོ། ཡང་ན་ཁྱད་ཚིག་ལ་ཁྱད་པར་ཡོད་རེད་པས་ཟེར་ན་ཡོད་མ་རེད། I དང་you། ང་དང་ཁྱོད་རང་ཟེར་དེ་དམིགས་བསལ་རེད། ང་དང་ཁྱོད་རང་སླེབས་སོང་ན་ཡང་ཁོ་གི་བྱ་ཚིག་གཙོ་བོ་དེའི་རྗེས་ལ་ཨེས་རྒྱག་དགོས་མ་རེད། རེད་བ། ད་ག་ནང་བཞིན་ད་དེ་རྒྱག་དགོས་པ་མ་ཚད་དེ་ནས་མང་ཚིག་ཁྱོད་རང་ཚོ། ཁོང་ཚོ་ཟེར་དང་ང་ཚོ་ཟེར་དང་ཁྱོད་རང་ཚོ་ཟེར། དེ་ནས་མཱག་དང་ཇེན་ཟེར། བསྟན་འཛིན་དང་བྱམས་པ་ཟེར་བ། འོ་ཁོང་ཚོ་སླེབས་སོང་ན། བྱེད་པ་པོ་ཁོང་ཚོ་སླེབས་སོང་ན་དེའི་རྗེས་ལ་main verb དེ་བྲིས་དུས་ཚོད་ཨེས་རྒྱག་དགོས་མ་རེད་ཟེར། ང་ཚོ་ཧ་གོ་ས་རེད་བ། མ་ངེས་པའི་དུས་ད་ལྟ་བ་དང་མ་ངེས་པའི་དུས་ད་ལྟ་བའི་གི་ཨ་ནི་བྱ་ཚིག་གཙོ་བོ་དེ་གི་རྗེས་སུ་ལ་ཨེས་རྒྱག་དགོས་མ་རེད། ག་དུས་རྒྱག་དགོས་མ་རེད་ཟེར་ན། བྱེད་པ་པོ་ང་སླེབས་པ་དང་། བྱེད་པ་པོ་ཁྱོད་རང་སླེབས་པ་དང་། བྱེད་པ་པོ་ཁྱོད་རང་ཚོ་སླེབས་པ་དང་། བྱེད་པ་པོ་ང་ཚོ་སླེབས་པ་དང་། བྱེད་པ་པོ་ཁོང་ཚོ་སླེབས་པ་དང་། བྱེད་པ་པོ་བསྟན་འཛིན་དང་སྒྲོལ་མ་སླེབས་པ་དང་། བྱེད་པ་པོ་ངའི་ཕ་མ་གཉིས་སླེབས་པ་དང་། དེ་ཚོ་སླེབས་སོང་ན། མང་ཚིག་སླེབས་སོང་ན་main verb གི་རྗེས་ལ་ཨེས་རྒྱག་དགོས་མ་རེད། གཞན་དག་ཁོ་དང་མོ་དང་ཨ་ནི་ཇེན་དང་བསྟན་འཛིན་དང་བྱམས་པ་དང་ཨ་ནི་བཀྲ་ཤིས་དང་རེད་བ། ཨ་ནི་ཁྱི་དེ་དང་ཨ་ནི་འདི་དང་ཨ་ནི་མཱག་ཟེར། ད་འདི་འདྲའི་གི་ཁྱད་ཚིག་སླེབས་པ་ཡིན་ན། བྱེད་པ་པོ་གཙོ་བོ་དེ་ག་རེ་ཟ། བྱ་བ་གཙོ་བོ་དེ་གི་རྗེས་ལ་ཨེས་རྒྱག་དགོས་རེད། གཙོ་བོ་རྒྱག་པ་དེ་ད་རྣམ་པ་ཚོ་གི་ཐུགས་ལ་བཞག་དགོས་པ་དེ་རེད། དཔེ་ཆ་བཞག་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན་དཔེར་ན་འདི། I read early ཟེར་བ། ག་རེ་ད། I read it every day ཟེར་གྱི་རེད། I read every day. བྱས་ཙང་I read every day ཟེར། I དེ་བྱེད་པ་པོ་དེ་བྱེད་རོ། Read དེ་བྱ་བ་གཙོ་བོ་དེ་བྱེད། དེ་རྗེས་ལ་ཨེས་བྲིས་མི་འདུག་བ། I read every day. འདི་སོང་། ཨོ་ཁེ། ད་ད་ག་ནང་བཞིན་དཔེར་ན་we ཨ་ནི་དེ་འོག་དེ་ལ་ང་ཚོ་སློབ་གྲྭ་འགྲོ་གི་ཡོད་ཟེར་ན། ང་ཚོ་སློབ་གྲྭ་ལ་འགྲོ་གི་ཡོད་ལབ་ན། We go to, we go to school. ང་ཚོ་སློབ་གྲྭ་འགྲོ་གི་ཡོད། ཨོ་ཁེ། ད་དེ་འོག་ལ་གཅིག་པ་གཅིག་རྐྱང་ཡིན་ད་རོ། ནས་བྱེད་པ་པོ་བརྗེ་པོ་རྒྱག་གི། He ཁོ་གིས་རྟག་པར་ཞིག་ཀློག་གི་རེད་ལབ་ན། He reads ནས་ཨེས་རྒྱག་ནས་རོ། He reads EVER every days. He reads every day. རེད་མ་རེད། བྱེད་པ་པོ་ཨ་ནི་བྱ་བ་གཙོ་བོ་དེའི་རྗེས་ལ་དེ། བྱ་བ་གཙོ་བོ་དེའི་རྗེས་ལ་ཨེས་རྒྱག་སོང་། ཡོད་དེ་བྱ་བ་གཙོ་བོ་དེའི་རྗེས་ལ་ཨེས་རྒྱག་མ་སོང་། ག་རེ་ཟེར་ན་གཞན་དག་ I དང་he མ་གཏོགས་ཟེར་བའི་read every day, read every day གཅིག་པ་རེད། ཡིན་ཙང་བྱེད་པ་པོ་ཁ་སླེབས་དུས་ཙམ་པ་ལ་S རྒྱག་དགོས་འདུག་རེད་བ། ཨོ་ཁེ། ད་ག་ནང་བཞིན་གྱི་ཨ་ནི། She ཨ་ནི་སློབ་གྲྭ་འགྲོ་དགོས་རེད། མོ་སློབ་གྲྭ་འགྲོ་དགོས་རེད་ཟེར་ན། She goes to She goes to school ཟེར་བ། She goes to school འདི་སོང་། She goes to school. ཨོ་ཁེ། དེ་མ་གཏོགས་ཁྱད་པར་ཡོད་མ་རེད་ད། དེ་འདྲ་ཡིན་དུས་ཙམ་པ་ལ་བྱེད་པ་པོ་ལ་ལྟོས་དགོས་འདུག S རྒྱག་དགོས་པ་དང་རྒྱག་མི་དགོས་པ་གཉིས་འདུག་དོན་དག་ག་རེ་ཟེར་ན། ངས་རྟག་པར་ཞིག་ཀློག་གི་ཡོད། ད་ག་ནང་བཞིན་ར། ཨ་ནི་ང་ཚོ་སློབ་གྲྭ་འགྲོ་གི་ཡོད། ཁོས་རྟག་པར་ཞིག་ཀློག་གི་འདུག་མོ་སློབ་གྲྭ་འགྲོ་གི་འདུག་འོ་དེ་འདྲ་ལབ་དགོས་རེད་བ། ཨོ་ཁེ། དེ་འདྲ་ཡིན་དུས་ཙམ་པ་S རྒྱག་དགོས་ས་དང་རྒྱག་མི་དགོས་ས་གཉིས་འདུག་དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ངེས་པ་བྱེད་རོགས་བྱེད་ཞུ་ཡ་ཡིན། ཨོ་ཁེ། ད་དེ་རྗེས་དེ་ལ་ད་ང་ཚོ་ཨ་ནི་དགག་པའི་སྒོ་ནས་འདི་རེད། ཨོ་ཁེ། ད་ང་ཚོ་སྒྲུབ་པའི་བྱེད་པ་འགྲོ་ཚར་རེད་བ། སྒྲུབ་པའི་བྱེད་པ་དེ་དུས་ཚོད་ཁ་སང་འགྲོ་ཚར་རེད། ད་དགག་པའི་བྱེད་པ་དེ། ད་དགག་པའི་བྱེད་པ་དེ་ལ་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། དགག་པ་ཡིན་ཙང་དགག་ཚིག་ཡོད་རེད། དགག་ཚིག་ཡིན་ཙང་། མ་ངེས་པའི་དུས་ད་ལྟ་བའི་དགག་ཚིག་དེ་ག་རེ་རེད་ཟེར་ན། Do not རེད་བ། Do not དེ་ཚིག་བསྡུ་བྱས་བྱས་པ་ན། Don't, don't. ཨོ་ཁེ། ཨ་ནི་ཡང་མིན་ན་doesn't ག་ས་does not, does not དེ་བ་ཚིག་བསྡུ་བྱས་པ་ཚིག་བསྡུ་བྱས་པ་ཡིན་ན་doesn't, doesn't ཟེར་བ། Doesn't, does not, doesn't རེད་བ། Do not, don't འདི་སོང་བ། ད་འདི་རྒྱབ་དགོས་རེད་ཟེར། འདི་གཉིས་དེ་ད་ཁུར་རྒྱབ་དགོས་རེད། ད་འདི་གཉིས་རྒྱག་ས་ག་རེ་main verb ལ་ང་ཚོ་ཇུས་གཏོགས་ཡོད་མ་རེད། ད་འདི་ལ་S རྒྱག་མི་རྒྱག་ཁྱོན་ནས་ཇུས་གཏོགས་ཡོད་མ་རེད། S རྒྱག་དགོས་ཡ་ཁྱོན་ནས་ཡོད་མ་རེད། S རྒྱག་དགོས་མ་རེད། ད་ང་ཚོ་ག་བ་བསམ་བློ་བཏང་ན་does not དང་don't གཉིས་རྒྱག་ས་བསམ་བློ་བཏང་། Do not རྒྱག་ས་དེ་ག་རེ་ཟེར་ན། ད་གིན་ང་ཚོ་S རྒྱག་མི་དགོས་ས་ཅིག་ཡོད། རྒྱག་མི་དགོས་ས། I, you, we ཨ་ནི་they, Mark and Jane ཁོང་ཚོ་ལ་don't རྒྱག S རྒྱག་མི་དགོས་ས་དེ་ལ་don't རྒྱག་རེད་བ། S རྒྱག་དགོས་ས་he, she, it, Jane, Mark, he, she, it, Jane, Mark རེད་དོ། འོ་དེ་ལ་does not རྒྱག་ཧ་གོ་སོང་ར། Does not འདི་S དེ་ཡར་བཀོག་བྱས་འདི་ལ་རྒྱག་དགོས་རེད་བ། Does not འདི་ཚར་བ། བྱས་ཙང་I don't read every day. ངས་རྟག་པར་ཞིག་ཀློག་མེད་རེད་བ། You don't get up early. ཁྱོད་རང་ཞོགས་པ་སྔ་པོ་ཡར་ལངས་ཀྱི་མི་འདུག་རེད་བ། ཨ་ནི་ང་ཚོ་S རྒྱག་ད་doesn't རྒྱག་པ་ཡིན་ན། ཨ་ནི་he does not play football. ཁོས་ཕུཊ་བོལ་རྩེད་མ་རེད། She does not go to school. མོ་སློབ་གྲྭ་འགྲོ་གི་མ་རེད། འདི་ཚོ་རོ། འདི་ཚོ་རོ། ཨོ་ཁེ། དཔེ་ཆ་བཞག་པ་ཡིན་ན་ངས་འདི་ཅིག་ཧེ་ལོ། ངས་འདིར་དཔེ་བརྗོད་ཅིག་བྲིས་ཡིན་ད་རོ། དཔེར་ན་I ཨ་ནི་do not go to, I do not go to school. གཅིག་པ་གཅིག་རྐྱང་། ད་འདི་ཚོ་ཚང་མ་ལ་གཅིག་པ་གཅིག་རྐྱང་རེད་བ། We do not ཨ་ནི་ག་རེ་འདུག play football. ང་ཚོ་ཕུཊ་བོལ་རྩེད་ཀྱི་མེད། Do not གཅིག་པ་སླེབས་ཀྱི་འདུག་བ། ཡིན་ལ་do not, I do not, we do not གཅིག་པ་གཅིག་རྐྱང་སླེབས་ཀྱི་འདུག་བ། ཨོ་ཁེ། ད་ང་ཚོ་འདི་བ་དེ་does not རྒྱག་དུས་ཙམ་པ་ལ་ཨ་ནི་she, he ལ་རེད་བ། He དཔེར་ན་ད་དེ་རིང་he མེད་པ་ཅིག་མིན་ན་Jane ཟེར་བ་ཅིག་འདུག་བ། བསྟན་འཛིན་ཟེར་བ་ཅིག་བསྟན་གོ་རོ་སོ། ཨོ་ཁེ། བསྟན་འཛིན་do not go to school. རེད་བ། བསྟན་འཛིན་do not go to school. བསྟན་འཛིན་སློབ་གྲྭ་འགྲོ་གི་ཡོད་མ་རེད། བསྟན་འཛིན་do not go to school. ཡི་གང་དེ་དང་གཅིག་པ་རེད་དོ། ང་ཚོ་དེ་I do not go to school. རེད་བ། བསྟན་འཛིན་do not go to school ན་ནོར་ཚར་དེ་རེད་བ། བསྟན་འཛིན་does not go to school. འདི་གཅིག་པོ་མ་གཏོགས་རེད་བ། འདི་གཅིག་པོ་མ་གཏོགས་བྱེད་པ་པོར་ཁྱད་པར་སླེབས་ཚར་ཡིན་ཙང་འདི་གཅིག་པོ་མ་གཏོགས་གཞན་དག་རིམ་ཚིག་ལྷག་མ་ཚོ་གཅིག་པ་གཅིག་རྐྱང་རེད་དོ། I do not go to school. བསྟན་འཛིན་does not go to school. Does not ག་རེ་བྱས་ནས་བརྒྱབ་པ་རེད་ཟེར་ན་བྱེད་པ་པོར་ཐུག་སོང་རེད་ཟེར་བ། ཨོ་ཁེ། ད་ག་ནང་བཞིན་གྱི་ཨ་ནི་she does not play football. She does not play football. མོ་གིས་ཨ་ནི་ཕུཊ་བོལ་རྩེ་གི་ཡོད་མ་རེད། མོ་གིས་རྐང་རྩེད་སྤོ་ལོ་རྩེ་གི་ཡོད་མ་རེད་ཟེར་བ། We do not play football. ང་ཚོ་རྐང་རྩེད་སྤོ་ལོ་རྩེ་གི་མེད། དེ་དུས་ཙམ་པ་we do not. She སླེབས་དུས་ཙམ་པ་མོ་སླེབས་ཙམ་པ་she does not. She does not play football. མོ་ཕུཊ་བོལ་རྩེ་གི་ཡོད་མ་རེད་ཟེར་བ། ཨོ་ཁེ། ད་འདི་ཁ་སང་ང་ཚོ་སྒྲུབ་པའི་སྒོ་ནས་བརྗེ་བ་ག་འདྲ་འབྲི་གི་ཡོད་མེད། དགག་པའི་སྒོ་ནས་བརྗེ་བ་ག་འདྲ་འབྲི་གི་ཡོད་མེད་དེ་རྣམ་པ་ཚོ་ང་ཚོ་སྦྱངས་ཚར་ཡོད་རེད། དེ་ངས་ག་རེ་ཟེར་བ་ད་རི་བི་ཤིན་འགྲོ་ནས་རོ། ཨོ་ཁེ། ད་རྣམ་པ་ཚོ་འདི་ཅིག་གཟིགས་ཨ། འདི་ཅིག་གཟིགས་ན་རོ། དཔེར་ན་ང་ཚོ་གདམ་ག་གསུམ་ཡོད་རེད། Reads, read, reading. འདི་བརྗེ་བ་དེ་ག་རེ་ཟེར། སྒྲུབ་པའི་བརྗེ་བ་རེད་དོ། སྒྲུབ་པའི་བརྗེ་བ་ཡིན་ཙང་I ལབ་དུས་བྱེད་པ་པོ་I ལབ་ཙང་ཀློག་པ་རེད། A book every day. དེབ་ཅིག་རྟག་པར་ཞིག་ཀློག་གི་ཡོད་ལ་རེད། ངས་དེབ་ཅིག་རྟག་པར་ཞིག་ཀློག་གི་ཡོད་ན་ག་གི་རེད་དོ། A རེད་དོ། B རེད་དོ། C རེད་དོ། Reads, B. Read, reading. ག་རེ་རེད་དོ། B. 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 Read. A, A. A. B. ག་གི་རེད་དོ། B. B རེད་དོ། B, B, B. B རེད། B. B, B. B, B. B རེད། དེ་ལྟ་བྱེད་པ་པོ་I རེད་བ། I རེད། ཅི་ཅི་རེད། I རེད། རེད་མ་རེད། I དང་ང་ཚོ་ B རེད། B། B རེད། I, O, A. I རེད་འདུག་བ། I དང་U གཉིས་དམིགས་བསལ་རེད། གཞན་པ་he, she, it བསྟན་འཛིན་བྱམས་པ་དེ་ཚོ་ཡིན་ན་S བྱེད་པ་པོ་main verb གི་རྗེས་ལ་S རྒྱག་དགོས་ཡོད་རེད། S རྒྱག་དགོས་རེད། I དང་U གཉིས་རྒྱག་དགོས་མ་རེད། དེ་གཉིས་དམིགས་བསལ་རེད། དམིགས་བསལ་རེད། རེད་མ་རེད། B. རེད་སོང་ཙང་། B. I read every day. I read a book every day. འདི་སོང་ཨ། Reads, read, reading. འདི་གསུམ་ནང་ལ་འདི་ཡིན་གཅིག་མིན་གཅིག་ལེན་དགོས་རེད་ད། I read a book every day. Every day. I read a book every day. Okay. སོང་ཨ། Every day. Every day. I read book. I read every I read a book every day. Okay. ད་དེ་ཡང་ཅིག་སླེབས་སོང་། Lisa Lisa reads book in her free time. Times. ག་གི་རེད། A རེད། B རེད། C རེད། A རེད། A རེད། A རེད། དགག་པའི་བརྗེ་བ་རེད། ཀློག་པ་དེ་རེད་ད། ཀློག་པ། དེ་འདས་པ་རེད་དོ། In the C རེད་ཤག C རེད་ཤག C, C, C. C རེད། C རེད། Read. ཤག་ཨོ་ཁེ། ད་ང་ཚོ་འདི་ལ་ད་འདི་ལ་ང་ཚོ་དཔེ་མི་སྲིད་ཡག་པོ་ཅིག་ལབ་སོང་ད་རོ། ལི་ས་སི་མིང་རེད། ལི་ས། ང་ཚོ་ད་ལྟ་མ་གཏོགས་སྦྱང་བྱ་བ་དེ་མི་ཞིག་མིང་རེད་ད། དེ་ཨ་ཅག་ཅིག་འདུག་ཨ། དེ་སྐྱེ་དམན་ཅིག་འདུག་ཨ། སྐྱེ་དམན་དེ་མིང་། Lisa reads books in her free time. In her free དེ་སྟོང་པ་རག་དུས་ཙམ་པ་ལ་དེབ་ལྟ་ཀློག་ཡོད་རེད། འདི་འགྲིག་པ་རེད་བ། འདི་འགྲིག་པ་རེད། འདི་ཡིན་པ་རེད། འདི་ང་ཚོ་ལབ་བསྡད་དེ་རེད། Also, this one is correct. འདི་ཡང་འགྲིག་པ་རེད་ད། འདི་ཡང་འགྲིག་པ་རེད་ད། ཧ་གོ་སོང་ར། Lisa does Doesn't. རེད། Doesn't. Does. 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 Read. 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 Her free. A book. A book. In In the free times. སོང་། འདི་ཡང་འགྲིག་པ་རེད་ད། ང་ཚོ་does བྲིས་ཚར་དུས་ཙམ་པ་ལ། Does བྲིས་ཚར་དུས་S སླེབས་ཚར་དུས་ཙམ་པ་ལ་main verb རྗེས་ལ་S རྒྱག་དགོས་མ་རེད་ད། ཡིན་ན་ལས་འདི་ད་སྐབས་རེ་སྐབས་རེ་ད་སྔོན་མ་གནའ་སྔོན་མ་གི་ད་ཨིན་ཇི་ཡི་གེ་དེ་རེད་བ། དེ་འདྲ་ཡིན་ཙམ་པ་ལ་འདི་ཞེ་དྲག་འགྲིག་མ་རེད་བ། གཙོ་བོ་རྒྱབ་པ་དེ་ང་ཚོ་འདི་རང་བསམ་བློ་བཏང་དེ་རེད་བ། Main verb རྗེས་ལ་S རྒྱག་དགོས་ཡ་རང་བསམ་བློ་བཏང་དེ་རེད་བ། མི་ཚར་བ། Lisa reads books in her free time. རེད་བ། ཨོ་ཁེ། ད་ང་ཚོ་འདི་བ་དེ་འགྲོ་གིན་ད། ཨོ་ཁེ། ད་འདི་ཅི་འདུག་ད། ཨ་ཡ། ད་ང་ཚོ་འདི་ནང་ལ་སྦྱང་གིན་ད་རེད་བ། སྦྱང་དགོས་ཡ་དེ། འདི་A དང་B། གང་ཡང་སོ་སོ་གདམ་ག་རེ་རེད་འདུག་བ། James ལབ་ན་མི་ཞིག་མིང་རེད། James Bond ཟེར། James ལབ་ན་མི་ཞིག་མིང་རེད་བ། James. James in the school pool. In the school pool. In the school. On Wednesday. Wednesday. Wednesday རེད་འདུག་Wednesday. A རྒྱག་གི་B རྒྱག་གི། B. A. Swims. B, B. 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 Swim ལབ་ན་ཆུ་རྐྱལ་བ་རེད་བ། ཆུ་རྐྱལ་བ་རེད་བ། Swims. Swimming pool ལབ་ན་ཨ་ཏེ་གི་swimming pool དེ་རེད་ད། Swimming pool རེད་བ། B. B རྒྱག་རེད། B. B. B རེད། Swims. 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 B. B རྒྱག་རེད། Swim. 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 Swims. James swims in the school pool on Wednesday. Wednesday གཟའ་ལྷག་པ་རྟག་པར་རོ། གཟའ་ལྷག་པ་ལ་ཇེམ་གྱིས་སློབ་གྲྭའི་གི་དེ་ཆུ་རྐྱལ་ས་ནང་ལ་ཁོ་ཆུ་རྐྱལ་གྱི་ཡོད་རེད། S རྒྱག་དགོས་རེད། ག་རེ་ཟེར་ན་ཇེམ་སི་ལ་ནི་མི་གཅིག་རེད་བ། མི་གཅིག་རེད་བ། རེད་རེད། མི་གཅིག་ མི་གཅིག་རེད་བ། མི་གཅིག་ཡིན་ཙང་ངས་བསྟན་འཛིན་ཟེར་ཡ་བཟོ་གི་main verb ཡིན། ཁོ་བསྟན་འཛིན་ཟེར་ལབ་སོང་ན་ཁོ་གི་main verb དེ་རྗེས་ལ་S རྒྱག་དགོས་རེད། S རྒྱག་དགོས་པ་དེ་མགོ་ཆོད་རེད་བ། ད་དེ་ཡིན་ད། Leaves ལབ་ན་ཐོན་པ་རེད་ད། རེད་ད། ཐོན་པ་རེད་ད། ཧ་གོ་ས་ར། ཐོན་པ། The flight ཟེར་ན་གནམ་གྲུ་ལ་རེད། གནམ་གྲུ། The flight གནམ་གྲུ་དེ་ཟེར་བ། ཨ་ནི་ dash every morning at 7 a.m. 7 a.m. ཆུ་ཚོད་7པ་ཞོགས་པ་རྟག་པར། ཞོགས་པ་ཆུ་ཚོད་7པ་རྟག་པར་གནམ་གྲུ་དེ་ཐོན་གི་རེད། གནམ་གྲུ་དེ་ཐོན་གི་རེད་ཟེར། Leaves རྒྱག་དགོས་རེད། Leave རྒྱག་དགོས་རེད། Leaves. Leaves རྒྱག་ག་ཟེར་ན་ Leave མི་འདུག Leaves. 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 The flight. Flight leaves. Flight. ཧ་གོ་ས་ར། Flight. This one. Every morning. The flight ཟེར་ན་གནམ་གྲུ་ཟེར་བ་དང་གནམ་གྲུ་ལ། The flight leaves every morning at 7 a.m. A.m. རེད་བ། Okay. Do དང་ does རེད་ཤག Do ཟེར་ན་བྱེད་པ་རེད། བྱེད་པ། Does ལབ་ན་བྱེད་པ་རེད་བ། They dash རེད་ཤག Their homework ཟེར་ན་ཁོང་ཚོ་ནང་ལས་ every day ཁོང་ཚོ་རྟག་པར་ནང་ལས་བྱེད་ཀྱི་རེད། A རེད། B རེད། A རེད་ཤག A རེད། ག་རེ་བྱས་ནས། Do not. Why? They དེ་མང་ཚིག་རེད་དོ། མང་ཚིག་རེད་ཤག Yes. They དེ་མང་ཚིག་རེད་ མང་ཚིག་རེད་ཤག They do their homework every day. ཁོང་ཚོའི་ནང་ལས་ཁོང་ཚོ་བྱེད་ཀྱི་རེད། Okay. འགྲིག་སོང་། འགྲིག་སོང་། ད་དེ་ཡ། ད་ང་ཚོ་དེ་དྲི་བ་རེད་ཤག་ང་ཚོ་དྲི་བ་ལ་ཡོད་མ་རེད། དེ་གཡུག་བཞག་རོགས། དེ་གཡུག་བཞག་ཡིན། ད་གཡུག་བཞག་གི་མེད་ད། ད་དེ་ལབ་བཞག་རོགས། ངས་ལབ་བཞག་གི་ཡིན་རོགས། ད་དེ་ལ་she རེད་འདུག she རེད་འདུག་མི་འདུག་བྱེད་པ་པོ་ she རེད་འདུག་རེད། ད་དེ་ she རྗེས་ལ་ཨ་ནི་ main verb རྗེས་ལ་ S ཡོད་རེད་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། སྤྱིར་བཏང་ཡོད་རེད་བ། སྤྱིར་བཏང་ཡོད་རེད་བ། དྲི་བའི་བྱེད་པ་སྐབས་སུ་ཡོད་རེད་བ། དྲི་བའི་བྱེད་པ་ཡོད་རེད། དྲི་ཚིག་ལ་ཡོད་མ་རེད། མེད་པ་ཆགས་སོང་རེད། Does she ན་ does རྒྱག་དུས་ཙམ་པ་ལ། ཨོ། Leaves. Does ཡོད་S རྒྱག་དགོས་མ་རེད། Does she Does she live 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 in Does she live in London? In London. ལོན་ཌོན་བསྡད་ཀྱི་ཡོད་རེད་པས། Okay. ཤེས་སོང་། Forget ལབ་ན་ཧ་གོ་རེད་བ། Forget ལབ་ན་དྲན་པ་བརྗེད་པ། ང་ཚོ་ཁ་སང་སྦྱངས་པ་རེད། བརྗེད་པ། Her mobile མོ་རང་གི་མོ་བཱའིལ། Always ལབ་ན་རྟག་པ་རེ་ཞིག་ལབ་རེད་ད། རྟག་པ་རེ་ཞིག Always ལབ་ན་རྟག་པ་རེ་ཞིག་Always. བྱེད་པ་པོ་ག་རེ་འདུག་ག་རེ་འདུག་བྱེད་པ་པོ་ག་རེ་འདུག She. She. She རེད། མོ་རེད། She, she, མོ་རེད། མོ་རེད། མོ། བྱ་བ་གཙོ་བོའི་རྗེས་S རྒྱག་དགོས་རེད་རྒྱག་དགོས་མ་རེད། དགོས་རེད། དགོས་རེད། རྒྱག་དགོས་རེད། Always. She always forgets. Forgets. Her mobile. Forgets mobile. Yeah. Forgets. Forgets her mobile. She always forgets her mobile. མོ་རྟག་པར་ཞིག་མོ་རང་ལ་ཁ་པར་བརྗེད་བསྡད་ཀྱི་རེད། ཨོ་ཟི་ལ་དེ་ཉར་ལ་སོ། ཁོ་ཚོ་ར། ཁོ་ཁོ་ག་ར། This one. Okay. I don't. She always forget her mobile. Okay. ད་འདི་ལ་ང་ཚོ་གདམ་ག་དེ་མི་འདུག་ཡིན་ན་ལས་འདི་ལ་དགའ་བ་དེ་རེད་ད། དགའ་བ། Like བ། དེ་ཚང་ང་། Like coffee. ཡང་མིན་ན་ like རྒྱག་དགོས་རེད། ཡང་མིན་ན་ likes རྒྱག་དགོས་རེད། ག་རེ་རྒྱག་གི། Like. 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 Like རྒྱག་གི་མ་གཏོགས་ likes རྒྱག་ཡ་མ་རེད། ང་ཀོ་ཧྥི་ལ་དགའ་པོ་མེད། I don't like coffee. I don't like coffee. Don't like coffee. Right. I don't like coffee. འདི་བར་ལ་ to འདྲ་བོ་དེ་འདྲ་དང་ཅི་ཞིག་དེ་འདྲ་འདུག་ཨ། ཡིན་གཅིག་མིན་གཅིག་ཏུ་ག་དུས་ཡིན་ན་མེད་པ་བསམ་བློ་བཏང་དགོས་རེད་ད། མེད་པ་བསམ་བློ་བཏང་དགོས་རེད། ཁ་ཤས་ངེས་པར་དུ་རྒྱག་དགོས་ཡ་དེ་འདྲ་རེད། དེ་མ་རྒྱག་རང་རྒྱག་རེད་མ་གཏོགས་རྟག་པར་ཞིག་མེད་པ་བསམ་བློ་བཏང་དགོས་མ་གཏོགས་ང་ཚོ་དབྱིན་ཇི་འཁྲུག་འགྲོ་རེད། ཧ་གོ་སོང་ར། དབྱིན་ཇི་རྡོག་རྡོག་དེ་རེད། I don't like coffee. I don't like to coffee ཟེར་ཡ་དེ་རེད། ང་ཀོ་ཧྥི་ལ་དགའ་པོ་མེད་ཟེར། ང་ཚོ་བོད་སྐད་ནང་བཞིན་རྒྱག་དགོས་རེད། I don't like coffee ཁ་ཐུག་ཁ་རེད་མ་རེད། ག་ནང་བཞིན། Like coffee. She forgets her mobile. She forgets her mobile. ཁ་ཐུག་ཁོ་ར་ལ་དང་ to དང་ it མི་འདུག་ཨ། She always forgets her mobile. Okay. ད་ནི་མ་འགྲོ་བར་དང་མ་གཏོགས། ད་དེ་རྣམ་པ་ཚོ་བྲིས་ཚར་ཡོད་ཀྱི་རེད། ང་འགྲོ་གི་མེད་ད། I don't Okay. Coffee. Coffee, coffee. Okay. ད་དེ་རིང་ང་ཚོ་འདི་རེད། ཨོ་ཡ། Interrogative. ཨ་ནི་ག་ན་མ་ན་དྲི་བའི་བྱེད་པ། དྲི་བའི་བྱེད་པ་ལ་ do དང་ does གཉིས་རེད། ད་ do དང་ does གཉིས་རེད། ཧ་གོ་སོང་བ། Do ག་བ་ལ་རྒྱག་དགོས་རེད། Does ག་བ་ལ་རྒྱག་རེད། དེ་ཁོ་རང་འཐོམ་བསྡད་ད་པར་དེ། འཐོམ་བསྡད་ད། དེ་ཙང་ང་། Do ག་བ་ལ་རྒྱག་དགོས་རེད། Does ག་བ་ལ་རྒྱག་དགོས་རེད། དེ་རྒྱག་ས་ཤེས་སོང་ན་འགྲིག་ས་རེད། དེ་རིང་ལས་ཀ་ག་རེ་ཡོད་ཟེར་ན་འདི་ག་ལ་འདི་དྲི་རྟགས་དེ་རྒྱག་དགོས་རེད། ད་ཡིན་གཅིག་མིན་གཅིག་ཧ་གོ་སོང་ར། Does. འདི་ལ་རེད། Present simple interrogative ལབ་ན་questions ལ་རེད། Interrogative རེད་བ། ཨོ་ཁེ། རྣམ་པ་ཚོ་སྐད་གསལ་ཤོག་ཨ། སྐད་གསལ་ཤོག་ཨ། ཡང་རྗེས་ལ་ཉན་མཁན་ཚོ་དེ་དཀའ་ལས་འདུག་ཟེར་གི་འདུག་བ། Okay. Does he work as a doctor? Does he work? He ལབ་དུས་ཙམ་པ་རྟག་པར་ཅིག་ང་ཚོ་does not རྒྱག་དགོས་ས་ཅིག་ཡོད་བ། འོ་དེ་ལ་རྒྱག་དགོས་རེད་ད། Does ཡིན་གཅིག་མིན་གཅིག་རེད་བ། ཁོ་གི་ཨ་ནི་ཌོག་ཊར་ནང་བཞིན་ཨེམ་ཆི་ནང་བཞིན། As ལ་ནང་བཞིན་ལ་རེད། ཁོ་གི་ཨེམ་ཆི་ནང་བཞིན་ལས་ཀ་བྱེད་ཀྱི་འདུག་པས། Does he work as a doctor? ཁོ་ཨེམ་ཆི་འདྲ་བོ་ལས་ཀ་བྱེད་ཀྱི་འདུག་པས། ཨེམ་ཆི་ནང་བཞིན་ལས་ཀ་བྱེད་ཀྱི་འདུག་པས་རེད་བ། བྱེད་དུས་ཙམ་པ་བྱེད་ཀྱི་འདུག་པས་ཟེར་ཡ་དེ། Does ང་ཚོ་ད་དེ་ཤེས་ཡོན་ཆ་ནས་བྲིས་རོགས། འོ་ཁོ་བྱེད་ཀྱི་འདུག་ཟེར། ད་ལོ་སྔོན་མ་ལ་བྱེད། ད་ལྟ་ལ་བྱེད། ལོ་རྗེས་མ་ལ་བྱེད། དེ་འདྲ་འགྲོ། ཤེས་ཡོན་གྱི་ཆ་ནས་ལན་དེ་རྒྱག་སོང་། དྲི་བ་དེ་ཡང་ Does he work as a doctor? འདི་སུ་མི་འདྲི་མ། བྱས་ཙང་དྲི་བ་དེ་འདྲ་ཞིག་བཏང་གི་འདུག་ཨོ་ཁེ། ལན་ལ་ག་རེ་བྱེད། Yes, he does. Yes, he does. ཡང་མིན་ན་ Yes, he works as a doctor. རེད་བ། ལན་ཐུང་ཐུང་ཞིག་བརྒྱབ་པ་ཡིན་ན་ Yes, he does. ཁོ་བྱེད་ཀྱི་འདུག་ག་རེ་ཟེར་བ། ཁོ་ཨེམ་ཆི་ནང་བཞིན་ལས་ཀ་བྱེད་ཀྱི་འདུག་ཟེར་ན། Yes, he works. ང་ཚོ་ད་གི་འདི་ལ་main verb ལ་as རྒྱག་དགོས་རེད་བ། Yes, he works as a doctor. འདི་སོང་ཨ། ཨོ་ཁེ། ད་དྲི་བ་དཔེ་བརྗོད་དེ་ནས་འགྲོ་ཡོད་ད་དཔེ་མཚོན་རེད་བ། ད་ག་ནས་འགྲོ་ཁྲིད་དགོས་འདུག་ང་ཚོ་བསམ་བློ་བཏང་གི་ད་རེད་བ། འོ་མ་ལ། ཨོ་ཁེ། Does། Does དེ་སླེབས་སོང་། Does དེ་ག་དུས་བྲིས་དགོས་རེད་ཟེར་ན། He, she, Paul, it, Jane. རེད་འདུག་མི་འདུག་ཁ་སང་ང་ཚོ་does not རྒྱག་དགོས་ས། དེ་རིང་ང་ཚོ་does not རྒྱག་དགོས་ས་ཚང་མ་ལ་དྲི་བ་ག་ཚོད་ལ་does རྒྱག་དགོས་འདུག་བ། ག་རེ་ཟེར་དགོས་རེད་ད། དཔེར་ན། Does he play football? ཁོ་གིས་ཕུཊ་བོལ་རྩེ་གི་ཡོད་རེད་པས། ག་དུས་རྩེ་གི་ཡོད་རེད་པས། ག་རེ་བྱས་ནས་རྩེ་གི་ཡོད་རེད་ཟེར་སྐད་ཆ་དྲིས་དགོས་མ་རེད། རྩེ་གི་ཡོད་རེད་པས། Does he play football? Does she play football? Does Paul ཟེར་ན་མི་ཞིག་མིང་རེད་བ། Does Paul play football? འདི་ཟེར་བ། ཨོ་ཁེ། དྲི་བ་དེ་རེད་ད་རོ། ཧ་གོ་སོང་ར། དྲི་བ་དེ་ལ་འདི་དྲི་བ་དྲི་རུ་རེད། དྲི་རུ། Auxiliary verbs ཟེར་ར། ད་དེ་ཚོ་ལ་helping verbs ཟེར་ན། བྱ་ཚིག་རོགས་པ་ཟེར་ར་རོ། དེ་ཡིན་གཅིག་མིན་གཅིག་སྔོན་ལ་སླེབས་དགོས་ཡོད་རེད། དང་པོ་ཚིག་དང་པོ་དེ་ལ་ཁོ་སླེབས་དགོས་རེད། ཧ་གོ་སོང་ར། དེའི་རྗེས་ལ་བྱེད་པ་པོ། དེའི་རྗེས་ལ་བྱ་བ་གཙོ་བོ། དེའི་རྗེས་ལ་ག་རེ། ཨ་ནི་ད་ལྷག་མ། ཚིག་ལྷག་མ་དེ་ག་རེ་དེ། བྱ་བའི་ཡུལ་དེ། འདི་ཟེར་རོ། དཔེར་ན་ཆ་བཞག་པ་ཡིན་ན། Does he work? ཁོས་ལས་ཀ་བྱེད་ཀྱི་ཡོད་རེད་པས། རེད་བ། ཁོས་ལས་ཀ་བྱེད་ཀྱི་ཡོད་རེད་པས། དེ་མ་གཏོགས་སྐད་ཆ་མི་འདུག་ཁོ་གིས་ཨ་ནི་ཨའིས་ཀྲིམ། ཁོ་ཨའིས་ཀྲིམ་ལ་དགའ་པོ་ཡོད་རེད། Does he like ice cream? Does he likes ལབ་ཡོད་མ་རེད་ད་རེད་བ། Does he like ice cream? འདི་སོང་ཨ། ཨོ་ཁེ། Does རྒྱག་དགོས་ས་ག་རེ་འདུག He, she, Paul, it. He, she, it བྱས། དེ་ག་ལ་Paul དང་Jane ཐེ་བ་བྲིས་འདུག་ཨ། དེ་ག་ལ་ང་ཚོ་ནས་ཏིང་འཛིན་དང་ཕུན་ཚོགས་འདྲ་བ་ད་མི་ག་རེ་བྲིས་ནས་འགྱུར་བ། ཨོ་ཁེ། ད་do ག་བ་རྒྱག do ཟེར་ཡ་དེ། ད་ང་ཚོ་ Do you play football? ཁྱོད་རང་གིས་ཕུཊ་བོལ་རྩེ་གི་ཡོད་པས་རེད་བ། རྩེ་གི་ཡོད་པས་དྲི་བ་ལ། འདི་ཚང་མ་you ལ་དྲི་བ་རེད། They ལ་དྲི་བ། We ལ་དྲི་བ། འདི་གསུམ་ཁ་མ་ཚད་དེ་ནས་I ལ་དྲི་བ་རེད་བ། Do I play football? ངས་ཕུཊ་བོལ་རྩེ་གི་ཡོད་རེད་པས་རེད་བ། Your parents. ཁྱོད་རང་གི་ཕ་མ། ཕ་མ་གཉིས་རེད་བ། Parents. The kids ལབ་ན་སྤུ་གུ་དེ་ཚོ། Parents རེད་ད། Parents ལབ་ན་ཕ་མ་གཉིས་ཀ་ལ་གོ་རེད་བ། ཁྱོད་རང་གི་ཕ་མ། Do your parents like ice cream? ཁྱོད་རང་གི་ཕ་མ་གཉིས་ཨའིས་ཀྲིམ་ལ་དགའ་པོ་ཡོད་རེད་པས་ཟེར་ན། Do your parents like ice cream? འདི་སོང་ཨ། Do the kids like ice cream? སྤུ་གུ་དེ་ཚོ། སྤུ་གུ་དེ་ཚོ། Kids ལབ་ན་སྤུ་གུ་དེ་ཚོ། Kids. Kids. S རྒྱག་དགོས་རེད་ད་རེད་བ། Kids. Kids. Do the kids like ice cream? He does. རེད་བ། Yes, they do. They like ice cream. Okay. Let's go. རྒན་གཅིག་སྐད་ཆ་མི་འདུག་སྐད་ཀ་མི་འདུག་རྒན། This one. Does དེ་ག་བ་བྲིས་དགོས་ཟེར་ན། He, she, it. ཨ་ནི་མི་ཁེར་རྐྱང་གི་མིང་དེ་རེད་བ། ཏིང་འཛིན་ཟེར་དང་Paul དང་Jane ཟེར་བ། དུ་དེ་ག་ལ་ཨ་ནི་verb བྱས། ཨ་ནི་verb གི་བྱ་ཡུལ། བྱ་བའི་ཡུལ་དེ། ཨ་ནི་do དེ་ག་བ་བྲིས་དགོས་ཟེར་ན་མང་ཚིག་བྱས། ཨ་ནི་ཁྱོད་རང་ཚོ། ཁོང་ཚོ། ང་ཚོ། ཨ་ནི་ཁྱོད་རང་ང་ཟེར་དེ་རེད་བ། ཨ་ནི་དེ་ག་ལ་ཁྱོད་རང་གི་ཕ་མ་ཟེར་དང་ཨ་ནི་སྤུ་གུ་དེ་ཚོ་ཟེར་མང་པོ་ལ་ཆུག་རེད་བ། ཨོ་ཁེ། ངས་དེ་ལ་ཅིག་བྲིས་ཀྱི་ཡིན། ཨོ་ཨོ། ཨ་ཡ། དཔེར་ན། Does he Does he play football? Does he play football? ཁོ་གིས་ཕུཊ་བོལ་རྩེ་གི་ཡོད་རེད་པས། རོ། Does he play football? རོ། Does དེ་སྔོན་ལ་རོ། དེ་ནས་བྱེད་པ་པོ་ལ། དེ་ནས་main verb བྱ་བ་གཙོ་བོ་དེ། དེ་ནས་ཞབས་ཀྱི་ཡུ་དེ་ཕུཊ་བོལ་རོ། ད་དཔེར་ན་འདི་འདྲ་བོ་ཞིག་ན། ཨ་ནི་འདི་ཨའི་སི་ཀྲིམ་ལ་དགའ་པོ་ཡོད་རེད་ཟེར་ན། Does it like ice cream? Does it like ice cream? ཡོད་མ་རེད། Does it like ice cream? རྟག་པར་ཞིག་དྲི་རྟགས་དེ་རྒྱག་ནོར་ཡོད་མ་རེད་རོ། ལྷག་ཡོད་མ་རེད། ད་ང་ཚོ་do འགྲོ་གི་ད། Do I play football? བྲིས་ར་དང་པོ། Play football. ད་སོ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 ་སྐད་ཆ་དྲིས་ཡོད་རེད་ད་དེ། Do I play football? ངས་ཕུཊ་བོལ་རྐང་རྩེད་སྤོ་ལོ་རྩེ་གི་ཡོད་རེད་པས་ཟེར་བ། དེ་ནས། Do we like ice cream? ང་ཚོ་ཨའི་སི་ཀྲིམ། ཨ་ནི་ང་ཚོ་ཨའི་སི་ཀྲིམ་ལ་དགའ་པོ་ཡོད་རེད་པས། ཧ་གོ་སོང་ར། ང་ཚོ་ཨའི་སི་ཀྲིམ་ལ་དགའ་པོ་ཡོད་རེད་པས། ཧ་གོ་སོང་ར། ང་ཚོ་ཨའི་སི་ཀྲིམ་ལ་དགའ་པོ་ཡོད་རེད། བྱས་ཙང་ང་does དང་do གཉིས་དེ་རྒྱག་ས་མ་བརྗེད་པ་བྱེད་རོགས་གྱིས། གཞན་དག་བྱེད་པ་པོ་ད་སོ་སོ་ཧ་གོ་ར། ཨ་ནི་main verb ལ་བྱེད་དུ་ཡོང་བ་རེད། S རྒྱག་དགོས་མ་རེད། ག་རེ་ག་རེ་བཟོ་བཅོས་བཏང་དགོས་མ་རེད། ཧ་གོ་སོང་ར། ད་གཙོ་བོ་དེ་ག་རེ་དུས་གསུམ་སྦྱང་དུས་ག་རེ་ཟེར་ན། དེ་འདྲའི་གི་ཚིག་དེ་འདྲ་སླེབས་ཡོང་ད། Helping verb ཟེར་ནས་ང་ཚོ་བྱ་བའི་གི་ཚིག་གྲུབ་དེ་འདྲ་སླེབས་ཡོང་། བྱ་བའི་རོགས་པ་ཅན། བྱ་བའི་རོགས་པ་ཅན་གྱི་ཚིག་དེ་འདྲ་སླེབས་ཡོང་། དེ་ཚོ་རྒྱག་ས་གཅིག་བྱས། དེ་ནས་བྱ་བ་གི་ཡོད། བྱ་བ་ཡོད་རེད་བ། བྱ་བ་ཡོད་རེད་བ། བྱ་ཚིག་ཡོད་རེད་བ། འོ་དེར་འགྱུར་བ་འདྲ་མི་འདྲ་བཏང་གི་ཐུབ་ཀྱི་རེད། ད་དེ་ང་ཚོ་མང་པོ་ཞིག་མགོ་འཁྲུག་དུས་དེ་རྣམ་པ་ཚོ་ག་འདྲའི་ག་འདྲའི་འཇུག་གི་འདུག་ར། ཐེ་བ་ག་རེ་ག་རེ་རྒྱག་དགོས། ད་དེ་ཨ་ནི་བསམ་བློ་བཏང་ན་འགྲིག་ས་རེད། འོ་དེ་ཞུ་ཡ་རེད་བ། ད་ང་ཚོ་དེ་ལན་ལ། Yes, he, she does, it does ཡོད་མིན་ན། Does not, does not བྲིས་ཡ་རེད། ཨ་ནི་ང་ཚོ་do རྒྱག་དུས་ཙམ་པ་ལ་do, དཔེར་ན། Do I play football ན། Yes, you play football. Yes, you do. མིན་ན། Yes, you don't. No, you don't རེད་བ། No, you don't. དགག་ཚིག་ཡིན་ན། No, you don't. སྒྲུབ་ཚིག་ཡིན་ན། Yes, you do, you do. དེ་ག་ནང་བཞིན་ཨ་ནི་དྲི་ཚིག་ཡིན་ན། Yes. དགག་ཚིག་ཡིན་ན། ག་ས་སྒྲུབ་ཚིག་ཡིན་ན། Yes, he does. དགག་ཚིག་ཡིན་ན། No, he does not. འོ་འདུག་ལན་རྒྱག་བྱས། ད་ལན་དེ་ཁྱད་པར་ཅན་མི་འདུག་ར། ལས་སླ་པོ་ཞིག་རེད། གཙོ་བོ་རྒྱག་པ་དེ་ག་རེ་ཟེར་ན། དྲི་བ་དེ་དྲི་ཤེས་ཀྱི་འདུག་བས། དྲི་བ་དེ་ཏག་ཏག་སོ་སོ་དྲི་ཐུབ་ཀྱི་འདུག་བས། གཙོ་བོ་དྲི་ཡ། དེ་དྲི་ཚར་བའི་རྗེས་སུ་ད་ང་ཚོ་སྒྲུབ་ཚིག་དགག་ཚིག་དྲི་ཚིག་གསུམ་ཀ་སྦྱངས་ཚར་རེད་ད། གསུམ་ཀ་སྦྱངས་ཚར་རེད། མ་ངེས་པའི་དུས་ད་ལྟ་བ་རེད་བ། ད་དེ་སྦྱངས་ཚར་ཡོད་རེད། ད་འདི་འདྲའི་གི་ད་འདི་འདྲའི་མང་པོ་ཞིག་ཡོད་ད། ང་ཚོ་ཨ་ནི་བྱ་བ་ཨ་ནི་ག་རེ་བྱ་ཚིག་མང་པོ་ཞིག་ཡོད་ད། ལས་ཚིག་མང་པོ་ཞིག་ཡོད་ད། ད་ལས་ཚིག་ཚང་མ་ལ་ད་བྲིས་ཆོག་རེད་ད། ཨ་ཁུ་ཟེར་བ་ག་ཚོད་བྲིས་བྲིས་རེད། རྣམ་པ་ཚོ་ཏོག་ཙམ་བྲིས་འདུག་ད་ད་རེད་བ། དཔེ་མི་སྲིད་ཡག་པོ་རེད། ད་འདི་བྲིས་ཤེས་སོང་ན་ད་ནི་བསམ་བློ་གཅིག་ག་རེ་བཏང་། ད་ག་དུས་བེད་སྤྱོད་བཏང་དགོས་རེད་ཟེར་གྱི་རེད་བ། དེ་ག་དུས་བེད་སྤྱོད་བཏང་དགོས་རེད། ང་ཚོ་འདི་འདྲ་ཞིག་སྦྱངས་ཀྱི་ངས་ག་དུས་བེད་སྤྱོད་བཏང་། སྐད་དེ་ངས་ག་དུས་རྒྱག་དགོས་རེད། མི་ལ་འགྲེལ་བཤད་ག་འདྲ་རྒྱག་དགོས་ཟེར་ན། ཨ་ནི་ཤེས་ཡོན་གྱི་ཆ་ནས་ལས་ཀ་བྱེད་པ་ཞིག་ཤེས་ཡོན་གྱི་ཆ་ནས་བྱ་བ་དེ་བྱེད་བསྡད་པ་ཞིག་འོ་དེ་འདྲའི་སྐབས་སུ་ལ་བརྗོད་པ་ད་ག་རང་བེད་སྤྱོད་བཏང་དགོས་རེད། ད་རྡོག་རྡོག་ཞུ་ཡ་དེ་ཡིན། ལགས་སོ། ད་འདི་འོག་ལ་ག་རེ་འདུག་ཅི་ད། ཨོ་ཁེ། དེ་དཔེར་ན་ཆ་བཞག་པ་ཡིན་ན། Do I get up at 7 o'clock? ང་ཞོགས་པ་ཆུ་ཚོད་5་པ་ཆུ་ཚོད་7་པ་ལ་ཡར་ལངས་ཀྱི་ཡོད་རེད་པས། Do I get up? Do I get main verb ལ་འགྱུར་བ་ཅི་འགྲོ་མི་འདུག Do you have dinner at 7? ཁྱེད་རང་ཆུ་ཚོད་7་པ་ལ་ཞོགས་ཇ་ཟ་ག་ས། Dinner ཟེར་ན་དགོང་དག་ཁ་ལག་དགོང་དག་ཁ་ལག་ཟ་གི་ཡོད་པས་རེད་བ། Do we watch television in the morning? ང་ཚོ་ཨ་ནི་evening ང་ཚོ་ཕྱི་དྲོ་ལ་ཊི་ཝི་ལྟ་གི་ཡོད་རེད་པས། ཊི་ཝི་ལྟ་གི་ཡོད་རེད་པས། Watch ཟེར་ན་ལྟ་བ་ཡོད་རེད་པས་ཟེར་བ། ད་ག་ནང་བཞིན་do. Do they go to bed at 10 o'clock? དགོང་དག་ཆུ་ཚོད་10་པ་ལ་ཁོང་ཚོ་ཨ་ནི་ཉལ་ས་ལ་ཉལ་ག་འགྲོ་གི་ཡོད་རེད་པས། Go to bed ཟེར་ན་ཉལ་ག་ཉལ་ས་ལ། Bed ཟེར་ན་ཉལ་ས་རེད་བ། ཉལ་ས་ལ་འགྲོ་བ། ག་རེ་ཉལ་ག་ཁོང་ཚོ་ཉལ་ག་འགྲོ་གི་ཡོད་རེད་པས། ཨོ་ཁེ། ངས་རྗེས་ལ་རྣམ་པ་ཚོ་ད་ལྟ་སྐད་མ་ཤེས་པ་བྱེད་རོགས། ངས་རྗེས་ལ་གཅིག་ཀློག་ཞུ་བ་རེད་བ། ད་བར་ཁ་ཚུར་ཞུ་བ་བྱེད། Do I get up at 7 o'clock? འགྲིག་འདུག་Do you have dinner at 7? Do we watch television in the evening? Do they go to bed at 10 o'clock? O'clock ཟེར་དགོས་རེད། ཆུ་ཚོད་10་པ་ཏག་ཏག 7་པ་ཏག་ཏག་རེད་བ། ཧ་གོ་སོང་ར། ཨོ་ཁེ། ཡང་ལུས་ཅི་ཀློག་དང་ངས་ཅི་ཀློག་ཞུ་བ། Do I get up at 7 o'clock? Do you have dinner at 7? Do we watch television in the evening? Do they go to bed at 10 o'clock? ཨོ་ཁེ། ཚང་མ་དྲི་བ་རེད། རེད་མ་རེད། ད་ལན་ལ། ལན་ལ། Yes or no. ད་yes no རྒྱག་རེད། Yes ཡིན་ན། Yes, I do. Yes, you do. Yes, we do. ཁྱེད་རང་བྱེད་ཀྱི་འདུག་ཁྱེད་རང་བྱེད། ང་ཚོ་བྱེད་ཀྱི་འདུག་ད་ཨ་ནི་ངས་བྱེད་ཀྱི་ཡོད། ང་ཚོ་བྱེད་ཀྱི་ཡོད་ཟེར་བ་ད་དེ་རེད་ལན་རོ། Short form ད་ལན་ཐུང་ཐུང་དེ་རེད་རོ། གལ་སྲིད་ཨ་ནི་བྱེད་ཀྱི་མི་འདུག་ཟེར་ན། བྱེད་ཀྱི་མི་འདུག་ཟེར་ན། No, I don't. ངས་བྱེད་ཀྱི་མེད། No, you don't. དཔེར་ན། Do I get up at 7 o'clock? ང་ཞོགས་པ་ཆུ་ཚོད་7པ་ལངས་ཀྱི་འདུག་གས་ཟེར་ན། ལངས་ཀྱི་མི་འདུག་ལབ་ན། No, you don't. ཁྱོད་རང་ལངས་ཀྱི་མི་འདུག་ཟེར་བ། ད་ག་ནང་བཞིན། No, we don't. No, they don't. ལས་སླ་པོ་འདུག་ཨོ་ཁེ། གཙོ་བོ་དེ་བ་དེ་དྲི་བ་དེ་རེད། ད་དྲི་བ་དེ་གཙོ་བོ་སྦྱང་གི། དེ་རིང་བསམ་བློ་བཏང་ས་དེ་དྲི་བ་དེ། ཨོ་ཁེ། ད་ག་ནང་གཅིག་པ་གཅིག་རྐྱང་གི། My friends, I ག་རེ་རེད། ད་དེ་ངས་མཐོང་མི་འདུག་འདི་ལ་གཅིག་བཀབ་བཞག My friend and I go to school every day རེད་དོ། ངའི་གྲོགས་པོ་དང་ཟེར་བ། ང་སློབ་གྲྭ་ལ་རྟག་པར་འགྲོ་གི་ཡོད། Every day, school every day. དེར་དྲི་བ་གཅིག་དྲིས་དུས་ཙམ་པ་ག་རེ་འདུག Do we go to school every day? ང་ཚོ་སློབ་གྲྭ་རྟག་པར་འགྲོ་གི་ཡོད་རེད་པས། ང་ཚོ་དྲི་བ་དྲིས་ན་ཧ་གོ་སོང་ར། Do། Do དེ་ལ་སོང་། ཨ་ནི་བྱེད་པ་པོ་we ལབ་འདུག་ཨ་ནི་main verb གི་ལ་s རྒྱག་དགོས་མི་འདུག་ཁོ་གང་ག་སོ་སོ་བཏང་མི་འདུག Do we go to school every day? Every day ཟེར་ན་རྟག་པར་རེད་ཤག་ད་དཔེར་ན། They always eat hamburgers. Hamburgers ཟེར་ན་ང་ཚོ་སྦོམ་རེ་པ་ར་ལ་ཅིག་བཞག་ཡོད་ད། Burger, burger ཟེར་དོ། འོ་དེ་རེད། ཨ་ནི་they always eat burgers. ཁོ་ཚོ་རྟག་པར་ཅིག་burger ཟ་བསྡད་ཀྱི་རེད། Burger ད་ཟ་ཡ་ཅིག་རེད། Burger ཟེར་རོ། ཁོ་ཚོ་རྟག་པར་ཅིག་burger ཟ་གི་རེད་ཟེར་བ། ཨོ་ཁེ། དེ་ནས་ད་དྲི་བ་དྲིས་པ་ཡིན་ན། Do they always eat burgers? ཁོ་ཚོ་རྟག་པར་ཅིག་burger ཟ་གི་རེད་པས། ཟེར་བ། My daughter loves chocolate. ངའི་གི་བུ་མོ་chocolate ལ་དགའ་པོ་ཡོད་རེད་ཟེར་བ། Chocolate, chocolate ཟེར་བ། Loves s རྒྱག་འདུག་བ། འདུག་འདུག་མི་འདི་ཁྱོད་རང་དོ་སྣང་བྱེད་ཟེར་ལབ་ཀྱི་ཡོད་རེད་ད། Loves རྒྱག་འདུག་བ། ང་ཚོ་ངའི་བུ་མོ་chocolate ལ་དགའ་པོ་ཡོད་རེད། My daughter loves chocolate. ཨོ་ཁེ། དྲི་བ་དྲིས་དུས་ཙམ་པ། Does she love chocolate? Love ཆགས་འདུག་མ་གཏོགས་loves s འགྲོ་ས་འདུག་བ་མི་འདུག་བ། དྲི་བ་དྲིས་དུས་ག་རེ་ཟེར་ན་does ཡི་སྒང་ལ་ཟེར་འདུག་བ། Does བྱས་ཨ་ནི་བྱེད་པ་པོ་she. Does she love chocolate? ཨོ་ཁེ། དེ་ནས་འདི་དྲི་བ་དེ་ལགས་སོ། ཨ་ནི་འདི་རེད་དོ། He usually watches TV. ཁོས་སྤྱིར་བཏང་TV ལྟ་གི་རེད། སྤྱིར་བཏང་ཟེར་ན་usually ཟེར་ན་སྤྱིར་བཏང་རོ། ཁོས་སྤྱིར་བཏང་TV ལྟ་གི་རེད་ཟེར་བ། སྤྱིར་བཏང་TV ལྟ་གི་རེད། སྤྱིར་བཏང་ཟེར་ཚིག་དེ་ལས་ཚང་མ་ད་ག་རང་ང་ཚོ་ངེས་མེད་ཀྱི་ཨ་ནི་བརྗོད་པ་དེ་བེད་སྤྱོད་བཏང་གི་འདུག་བ། Watches, es རྒྱག་བཞག་འདུག་བ། དེ་ལ་འདུག་མི་འདུག es རྒྱག་འདུག་བ། He usually watches TV. ཁོས་སྤྱིར་བཏང་གི་TV ལྟ་གི་རེད། ཨོ་ཁེ། ང་ཚོ་དྲི་བ་དྲིས་དུས་ཙམ་པ། Does she usually watch TV? Watch ལ་s འགྲོ་ཚར་འདུག es འགྲིག་མི་འདུག་ག་རེ་ཟེར་ན་ངེད་ལ་ང་ཚོ་helping verb བྱ་ཚིག་རོགས་པ་བྱེད་མཁན་དེ་does ཡི་སྒང་ལ་ཟེར་རེད་མ་རེད། དེ་ནས་བྱེད་པ་པོ་ད་he བྱས། ཨ་ནི་usually ཟེར་ད་དུ་བ་ཚིག་རྒྱན་ལས་རེད་བ། ཨ་ནི་watch ཟེར་ན་ཨ་ནི་main verb བྱ་ཚིག་གཙོ་བོ་དེ་རེད་བ། TV དེ་ང་ཚོ་ཨ་ནི་ཞབས་ཡུལ་ཆགས་སོང་། Does she usually watch TV? ཨོ་ཁེ། ངས་རྗེས་ལ་རྣམ་པ་ཚོ་གཅིག་ཀློག་ཡིན། སྐད་མེད་པ་བྱས་ནས་རེད་བ། My friend and I go to school every day. Every day. རྟག་པར་རེད་ཤག་རེད་བ། My friend and I go to school every day. Do we go to school every day? They always eat hamburgers. Do they always eat hamburgers? My daughter, their doctor ལབ་ད་ར། My daughter loves chocolate. Does she love chocolate? He always watches TV. Does he usually watch TV? Okay. ད་ཡིན་ད་ར། ཨོ་ཁེ། ད་འདི། ཡང་ཡང་ཆུ་ཚོད་ག་ཚོད་རེད་འདུག་ལབ་ན། སྐར་མ་20འདུག་ཨོ་ཁེ། འདི་བྱས་བཞག་གི། རྣམ་པ་ཚོ་སྐད་བཏང་ཆོག་སྐད་བཏང་རོགས་གནང་། ལགས་སོ། ལགས་སོ། ཨོ་ཡ། ད་ང་ཚོ་དྲི་བ། ད་ང་ཚོ་དྲི་བའི་སྒོ་ནས་བརྗོད་པ་སྦྱངས་ཚར་རེད། དགག་པའི་སྒོ་ནས་བརྗོད་པ་བྲིས་ཚར་རེད། ཨ་ནི་སྒྲུབ་པའི་སྒོ་ནས་བརྗོད་པ་བྲིས་ཚར་རེད། ད་ང་ཚོ་འདི་སྦྱང་གི་ཡིན་ད་རེད་བ། ལགས་སོ། ཨོ་ཁེ། དང་པོ་དེ་ཇེམ་སི་རེད་དོ་ཡང་། James. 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 Like. James. James. Doesn't play. Not རེད་དོ་དེ། Likes. དགའ་པོ་ཡོད་མ་རེད་ཟེར། ཕུཊ་བོལ་རྩེ་གི་མ་རེད་ཟེར། ཕུཊ་བོལ་དགའ་པོ་ཡོད་མ་རེད་ཟེར་ལབ་རེད་ད། ག་རེ་ཡོད་རེད། James not James does not like. James does not like. Does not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  like. ཨོ་ཡ། ད་ངས་དེ་ཡི་གེ་ཆུང་ཆུང་བྲིས་ཡོད་ད། ཡི་གེ་ཆུང་ཆུང་དེ་བྲིས་ན་འདི་ཟེར་རོ། Not. Like. Does not. Does not like. Does not like. Does not like. འདི་སོང་ཨ། ག་རེ་ཟེར་ན་འདི་ལ་not་བྲིས་བཞག་འདུག་ནོཊ་ལའིཀ་བྲིས་འདུག་ཨ། འདུག་མི་འདུག་ཨོ་ཁེ། དེ་ནས་སོང་ཇེམ་ཕུཊ་བོལ་ལ་དགའ་པོ་ཡོད་མ་རེད། James does not like football. དགག་ཚིག་དང་སླེབས་སོང་། དེ་དགག་ཚིག་སྒོ་ནས་སླེབས་སོང་། འདི་དྲི་བ་རེད་ཤག་དྲི་བ། དྲི་བ་ཡིན་ཙང་ང་ཚོ་མེན་ཝརབ་འདི་ག་རེ་ཟེར་ན་have་རེད་ད། have་རེད། ཡོད་པ། have་ཟེར་ན་ཆུ་རྒྱས་པ། ཆུ་རྒྱས་པ་ཡོད་པ་ཟ་བ་བཏུང་བ་མང་པོ་འགྲོ་ར། འདི་bath or shower. bath་ཟེར་ན་ཆུ་རྒྱས་པ་རེད། shower་ཟེར་ན་ཆུ་རྒྱས་པ་རེད་ད་ར། ཁྱོད་རང་རེད་བྱེད་པ་པོ། འདི་ལ་ག་རེ་བྲིས་ཡིན། Do you have? Do you Do you have? Do you have? ཨོ་ཁེ། Do you have? Do you have have ཨོ་ཁེ། shower? Do you have a bath or a shower? Have a shower. ང་ཚོ་ཡག་ཤོས་དེ། ནམ་རྒྱུན་ག་རེ་ལབ་ཟེར་ན། Do you have a shower? ཁྱོད་ཆུ་རྒྱས་ཀྱི་ཡོད་པས་ཟེར། དྲི་མ་འགྲོ་འགྲོ་དང་ཁྱོད་ཆུ་རྒྱས་ཀྱི་ཡོད་པས་ཟེར་ལབ་རོ། Do you have a shower? Do you have a shower? Do you have a shower? རེད་སོང་། འདི་ལ་does་སླེབས་མ་སོང་ཨ། does་སླེབས་མ་སོང་། do་སླེབས་སོང་། ག་རེ་ཟེར་ན་you་རེད་དོ། རེད་དོ། ཚིག་འདི་ལ་he་ཡིན་ན། He ཡིན་ན། Does, does. Does. Does he have shower? Does he Does he have shower? Does she have་ལབ་ད་དེ་have་ལབ་འགྲོ་ད་ཟེར། Does she have་ཟེར་ད། Have. ཨོ་ཁེ། ད་འདི་འོག་མ་དེ་ཡིན་ད། འོག་མ་དེ་ཡིན་ད། 3་དེ། མེན་ཝརབ་དེ་study་སློབ་སྦྱོང་རེད་ཤག་མེ་ཌི་སིན་ལབ་ན་སྨན། སྨན། སྨན། My brother་ཟེར་ན། My brother་ཟེར་ན་ངའི་སྤུན་ཀྱག་རེད་མ་རེད། རེད། དྲི་བ་ད་དེ་ལ། ངའི་སྤུན་ཀྱག་སྨན་སློབ་སྦྱོང་བྱེད་ཀྱི་ཡོད་རེད། Study. Studies. My brother. Studies. Studies་བྲིས་དགོས་རེད། ག་རེ་བྱས་ནས་S་ག་རེ་བྱས་བཞག་དགོས་རེད། Brother. བྱེད་པ་པོ་གཅིག་ཚིག་རེད། Subject བྱེད་པ་པོ་གཅིག་རེད་འདུག་ཨོ་འདི་རེད། Brother studies. My brother Medicine. Studies. My brother My brother studies medicine. Medicine. Y་དེ་I་ཆགས་སོང་ར། གོ་སོང་ར། Y་དེ་I་ཆགས་བྱས་ཨ་ནི་ES་རྒྱག་དགོས་རེད། ད་དེ་དེ་ཚོ་རྙོག་དྲ་ཡོད་རེད། དེ་ང་ཚོ་ཡོད་ཤོག་ར། ག་ན་མ་ད་S་རྒྱག་དགོས་རེད། ད་S་རྒྱག་དགོས་རེད། བྱེད་པ་པོ་བྱེད་མེན་ཝརབ་རྗེས་ལ། ཨོ་ཁེ། ནམ་བར་བཞི་པ། Studies. མེན་ཝརབ་དེ་ག་རེ། སབ་ཇེཀ་དེ་ག་རེ་འདུག་ང་ཚོ་རེད་ཤག Learn. ལས་ཀ་ག་རེ་བྱེད་འདུག་ཕ་རེན་ཆི་སྦྱང་ཤག་ཇར་མན་སྦྱང་ཤག་ག་བ་སྦྱང་ཤག་སློབ་གྲྭ་སྦྱང་ཤག Germany. བྱ་ཚིག་དངོས་གནས་དེ་ག་རེ་འདུག Learning. Learn. Learn་ཟེར་ན་ག་རེ། Learn. སློབ་སྦྱོང་བྱེད་པ། Learning. We learn. Learn. S་རྒྱག་དགོས་རེད་རྒྱག་དགོས་མ་རེད། མ་རེད། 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 རྒྱག་མ་རྒྱག་དགོས་མ་རེད། མ་རྒྱག་རྒྱག་མ་རེད། རྒྱག་མེད་རེད་བ། རྒྱག་དགོས་མ་རེད། We learn, we learn French and German at school. German, German རེད་ད། ཇར་མ་ནི་མ་ལ་ཇར་མན། German. ཇར་མན་དང་ཕ་རེན་ཆི་སློབ་གྲྭ་ལ་སྦྱང་གི་ཡོད། ཨོ་ཁེ། We learn དེ་སོང་། German, French. Mary. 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 Mary speaks English རེད་ཤག་རེད་བ། English. རེད་ཤག་མེན་ཝརབ་དེ་speaks་རེད་ཤག Speaks. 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 Mary speaks. Speaks. རྒྱག་དགོས་རྒྱག་དགོས་རེད། རྒྱག་དགོས་རེད། རྒྱག་དགོས་རེད། Yes. Mary speaks. Why? Mary. རེད་མ་རེད། Mary. Mary. Yes, གོ། རྣམ་པ་ཚོ་དེ་གོ། འདི་ཀློག་སྟངས་ག་རེ་ཟེར་ན་speaks. Speaks. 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 Mary speaks English well. Speaks. Okay. Mary speaks. English. Okay. Mary speaks well. English. Okay. English. Understand ལབ་ན་མགོ་ཚོས་པ། Well. Exercise ལབ་ན་ནང་ལས། ངའི་ནང་ལས་དེ་མགོ་ཚོས་ཀྱི་མི་འདུག་ངའི་ནང་ལས་མགོ་ཚོས་ཀྱི་མི་འདུག་འདི་ག་རེ་བྲིས་དགོས་རེད། I do not. I do not. Do not. I don't. I do not. Do not. I do not I do not understand. I do not understand the exercise. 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 I do not understand. ང་ཚོ་མེན་ཝརབ་དེ་ཡིན་པ། Understand. I don't I do not understand the exercise. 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 Okay. ནམ་བར་བདུན་པ། དྲི་བ་རེད་ཤག Your father, your father རེད་འདུག་ད། Your father ལབ་ན། རང་གི་པཱ་ལགས། པཱ་ལགས། པཱ་ལགས། ནི་main verb དེ་walk རང་གི་པཱ་ལགས། Walk. Walk. Walk ལ་གོམ་པ་རྒྱག་འགྲོ་བ། ཁྱོད་རང་གི་པཱ་ལགས་ཨ་ནི་ལས་ཁུངས་ལ་གོམ་པ་རྒྱག་འགྲོ་གི་ཡོད་རེད་པས་ཟེར་ན། ད་དེར་ག་དྲི་བ་རེད། Does. Do you? Do you? Does you? Do you? Does your father? Your father. Does, does. Does. Do དྲི་དགོས། Does your Your father. Does. Does དྲི་དགོས་རེད། Does. Does. རེད་མ་རེད། Does your father. Does your father. Father walk. Father. Walk. རྒྱག་ཡོད་རྒྱག་དགོས་མ་རེད། རྒྱག་དགོས་མ་རེད། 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 དགོས་མ་རེད། Walk to Does your father walk to the office? Office. ཀྱི་པཱ་ལགས་པཱ་ལགས་ཨ་ནི་ཨོ་ཕི་སི་ལ་གོམ་པ་རྒྱག་འགྲོ་གི་ཡོད་རེད་པས། ད་གཅིག་པ་གཅིག་ང་ཚོ་བེད་སྤྱོད་བཏང་ཆོག་ར། ང་ཚོ་རིན་བྲལ་བཏང་ཆོག་ར་བ། དེ་གོ་དེ་གོ་རིན་བྲལ་བཏང་ཆོག་ར། Does your brother walk to debate courtyard? Walk. Debate courtyard ཟེར་ཆོས་ར་ན་ར་བ། ཁྱེད་རང་གི་སྤུན་ཀྱག་ཨ་ནི་ཆོས་ར་ལ་གོམ་པ་རྒྱག་འགྲོ་གི་ཡོད་རེད་པས། Does your brother walk to debate courtyard? Debate courtyard. ད་ག་རེ་ལབ་ལབ་ར་བ་ང་ཚོ། ང་ཚོ་འདི་ཁ་སང་ཚིག་ཚོ་སྦྱངས་ཚར་ཡིན་པ། དེ་ལ། Does your brother walk to the temple? Walk. Does your brother walk to the monastery? རེད་མ་རེད། Monastery. Okay. ང་ཚོ་བརྒྱད་པ་དེ་ཡིན། ཨ་ནི། Do. Main verb དེ་do རེད་ཤག Homework ནང་ལས་ཡང་ exercise དང་ནང་ལས་རེད་ཅི་པ་རེད་བ། Exercise ལ་སྦྱོང་ཚན་ལ་ད་སྦྱོང་ཚན་རེད་བ། Homework ལ་ནང་ལས། ནང་ལས། ས་ར་གི་ཨ་ནི་ནང་ལས་ཁྱོན་ནས་བྱེད་ཀྱི་མ་རེད་ཟེར་ད། Never. Never འདྲ་ཟེར་དོ། ད་འདིར་ག་རེ་རེད། Never. ག་ཚོད་ལས་ད་ད་དེ་ག་ཚོད་ལས་ད་རེད་བ། ད་ང་ཚོ་ག་ཚོད་རྒྱག་དགོས་མ་རེད་ད། ད་འདི་ལ་do རྒྱག does རྒྱག་Does. Does. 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 Sara never does her homework. Sara never ཟེར་ནི་ག་ཚོད་ལས་ད་རེད་བ། ག་ཚོད་ལས་ད། ག་ཚོད་རེད་བ། ཁྱོན་ནས་བྱེད་ཀྱི་མ་རེད་ཟེར། ས་ར་གི་ནང་ལས་ཁྱོན་ནས་བྱེད་ཀྱི་མ་རེད། Okay. Number དགུ་པ་དེ། Our teachers. Our teachers. Main verb དེ་give རེད་ཤག Homework. Lots of homework. Lots of ལབ་ན་ཡ་ཡུ་མང་པོ་ཟེར་ད། Homework མང་པོ་ཞིག་སྤྲད་ཀྱི་རེད་ཟེར་ང་ཚོ་དགེ་རྒན་གྱིས། Our teacher. Give སྤྲད་ཀྱི་རེད། Give སྤྲད་ཀྱི་རེད། Gives. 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 Gives སྤྲད་ཀྱི་མ་རེད། Give སྤྲད་ཀྱི་མ་རེད། S སྤྲད་ཀྱི་མ་རེད། ག་རེ་བྱས་ནས། ག་རེ་བྱས་ནས། Teacher ལ་བྱེད་པ་པོ་མང་ཚིག་རེད། Teachers ལབ་ནས་དགེ་རྒན་མང་པོ་རེད་དོ། Teacher ཡིན་ན་དགེ་རྒན་གཅིག་བྱས། Teachers ལབ་ན་དགེ་རྒན་མང་པོ་བྱས། Okay. My grandma ངའི་རྨོ་མོ་གིས་ཟེར། རྨོ་མོ། ངའི་ glasses ལབ་ན་མིག་ཤེལ་གྱོན་གྱི་རེད། མིག་ཤེལ་གྱོན་གྱི་རེད། Wears ལབ་གྱོན་པ། ད་ག་རེ་དགོས་རེད། S རྒྱག་དགོས་རེད་རྒྱག་དགོས་རེད། རྒྱག་དགོས་རེད། Wears. Wears. Grandma wears glasses. Grandma. Okay, my grandma wears glasses. Grandma wears glasses. རྣམ་པ་ཚོ་དེ་པར་རྒྱག་དགོས་ན་པར་རྒྱག་ངས་བསུབ་ཀྱི་ཡིན་ད། ལགས་སོ། ཨོ་རྒྱག་ཚར། ཨོ་རྒྱག་ཚར། ཨོ་རྒྱག་ཚར་ཡིན་ད། ཨོ་རྒྱག་ཚར། རྒྱག་ཚར་ཡིན། ལགས་སོ། གཉིས་རྒྱག་བཞག་ཡིན་ས། ད་ལྟ་རེད་ད། མོ་འདི་ས་རེད། གར་དུ། Okay. ད་དེ་རྣམ་པ་ཚོ་བྱས་བྱས་རེད་བ། ལས་སླ་པོ་ཞེ་དྲག་ཡོད་རེད། Main verb དེ་འདི་རེད་དོ། Main verb དེ་ད། I usually go to school. Go to school. རང་ཞིག་དེ་ visit ནས་སླེབས་པ་རེད་ད། འདི་སུ་དེ་སླེབས་པ། Visit ནས་སླེབས་པ། Visit. Visitor ཟེར་ད། Visit. ཨ་ནི་ཡང་ཁོང་ཚོ་ང་ཚོ་ས་ཡང་སེ་ཡོང་གི་རེད་ཟེར་བ། Play ཟེར་ན་རྩེད་མོ་རྩེ་བ། Walk ཟེར་ན་ལས་ཀ་བྱེད་པ། Tell ཟེར་ན་ལབ་པ། Help ཟེར་ན་རོགས་པ་བྱེད་པ། Swim ཟེར་ན་ཆུ་རྐྱལ་བ། Dance ཟེར་ན་གཞས་འཁྲབ་པ། Club ཟེར་ན་གཞས་འཁྲབ་ཟེར་ན་རེད་བ། ད་དེ་ཚོ་ལ་ང་ཚོ་ main verb འདི་བྲིས་ཡ་རེད། Okay. དེ་ནས་རྣམ་པ་ཚོ་གི་འདི་དེ་བྱས་ནས་ད་འདི་ངས་སོ་ནང་ལས་བྱེད་འོ་བྲིས་སོང་། ད་ཤེས་ཡ་མང་དྲགས་ཅིག་བྱུང་མ་སོང་ཡ་དེ་རེད། དེ་རྣམ་པ་ཚོ་གི་ཚང་མ་བོད་སྐད་བོད་ཨིན་ཇི་འདི་ཨིན་ཇི་ནང་བསྒྱུར་བྱ་བྱེད་ཡ། ད་ལྟ་དུས་མ་ངེས་པའི་དུས་ད་ལྟ་རྐྱང་རྐྱང་བསྒྱུར་བྱ་བྱེད། ཡ། ཟེར་བ། Yes. ལགས་སོ། རྣམ་པ་ཚོ་ཐུགས་རྗེ་གནང་། ད་སང་ཉིན་ང་ཚོ་ཨ་ནི་དུས་གསུམ་གཉིས་པ་དེ་འགྲོ་གི་རེད་ད། གཉིས་པ་དེ་རེད་བ། ད་ལྟ་བའི་གཉིས་པ་འགྲོ་གི་རེད་ད་རེད་བ། Yes. ལགས་སོ། ལགས་སོ། ཐུགས་རྗེ་གནང་། Yes, thank you. ལགས་སོ། ཐུགས་རྗེ་གནང་། Thank you. Thank you. Yes. Thank you so much. Thank you so much, my Very, very much. Very, very good. Very, very good. ཛི་ར་གཉིས་པ་ལ་ཚོར་ཡང་ཞིག་ཡ། Success. ལགས་སོ། Teachers. Thank you, thank you. གང་ག་ཨ་ནི་ཀའོ་ད། འོ་ད་འོ་ད་ཁྱོད་འགོ། Goodbye ལབ་མ་ད་དེ། ཨེ།